ཕྱི་ལོགས་ནས་མི་600་ཁ་ལག་ཅིག་སིང་སིང་གནང་ཤག་ཆ་ཚང་ལོག་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ཡ་ནང་ལོགས་ཕེབས་དང་ཡ། ཁྱེད་གླུ་མ་རེད་ཟེར་གི་འདུག་ཐད་གཏོང་ནང་ཐག་རི་སྐུ་རོགས་རྐྱང་རྐྱང་ཟེར་ད་ཁོང་རྣམ་པ་ཚོ་གི། གཞས་དངོས་གནས་བཏང་ཤེས། གཞས་བཏང་ཤེས་གི་རེད་ལབ་ད། ལགས་སོ་ལགས་སོ། གཞས་ཏོག་ཙམ་བཏང་མི་ཤེས་ལས་ཁོང་རྣམ་པ་ཚོ་ངོ་ཤེས་མཁན་མང་པོ་འདུག་ད། ཅི་སྟེ་ད། ཨོ་ཡ། ད་ལྟ་ང་ཚོ་ཀརྨ་དགོན་གསར་གི་ལམ་ཆེན་དུ་བ་ལ་ཡོད། ཁྱེད་རྣམ་པ་ཚོ་ཁོམ་པ་ཡོད་ན་མར་ཚང་མ་ལོག་ཡོད། ལྷག་པར་དུ་སྒྱུ་རྩལ་ཡོད་མཁན་ཚོ་ཁྱེད་རྣམ་པ་ཚོ་ཕེབས་ཤོག་ད་ད་ལྟ་ང་ཚོ་གི་གར་སྟེགས་བཟང་པོ་བསྐྲུན་གི་རེད་བ། དེ་ཡིན་དེ་དངོས་གནས་དྲང་གནས་དཔེ་ཡག་པོ་ཡོད་རེད་ད། སྒྱུ་རྩལ་ཡོད་མཁན་ཚང་མ་དེ་མར་ལོག་ཤོག་ཨ། ཡ་ཁོང་ཞབས་བྲོ་འདི་དེ་ང་ལ་སྤྲོད་ཤོག་ཁོང་ཁ་པར་དེ་ཚང་མ་ཁོང་གི་བསམ་ཚུལ་དུ་ཞུ་ཨ། ཡ་ད་ཁོང་ཞབས་བྲོ་རྒྱག་འོང་ད། ཁྱེད་གྲ་སྒྲིག་ཚར་སོང་ན་གྲ་སྒྲིག་ཚར་སོང་ལབ་རོགས་བྱ་ལ། ཨོ་ཡ། ཞྭ་མོ་མ་གྱོན་ན་གལ་ཡོད་མ་རེད་བ་དེ། དེ་ལྷུང་ཡོང་རེད་ད། ཞབས་བྲོ་རྒྱག་དེ་ན་ཡིན་དེ་ན། དེ་ན་མ། ཨ་ལ། གལ་ཡོད་མ་མི་ཡ་ཙི་ཅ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 ུང་མ་རེད། དངོས་གནས་དྲང་གནས་ཁྱེད་དེ་འདྲའི་སྒྱུ་རྩལ་ཡོད་ཚང་མ་སྟོན་མོ་ལྟར་ལུས་རུ་ལྟ་དགོས་རེད་བ། ཡ་ཁོང་རྣམ་པ་ཚོ་གྲ་སྒྲིག་ཚར་སོང་བ། གྲ་སྒྲིག་ཚར་སོང་ན་ཚང་མ་བརྒྱུད་སྐུར་རེ་སླེབས་དང་ཐད་གཏོང་དུ་བརྒྱུད་སྐུར་རེ་རེ། ཡ་གཅིག་གཉིས། ཨ་ལ། ཡོང་གི་མི་འདུག་ནས་དེ་རེད། དེ་གཞས་དེ་ཡོང་གི་འདུག་ག་ཞིག་ད། གཞས་ཡོང་གི་རེད་ཡོང་གི་རེད། སྣང་དག་ཡོད་མ་རེད། ཡ་ཁྱེད་རང་གྲ་སྒྲིག་ཚར་སོང་ཨ། གྲ་སྒྲིག་ཚར་སོང་ལབ་གི་རེད་བ། ཡ་གཅིག་གཉིས་གསུམ། ཁོང་རྣམ་པ་ཚོ་ཐེ་མེད་རྐྱང་རྐྱང་རྒྱག་ཤག་ད་དུང་འཁྲབ་དགོས་ལེ། གོ་གི་མི་འདུག་ཤག་ང་སྐད་ གོ་མི་འདུག་ལ། དེ་ག་རེ་ཡིན་ན་དེ་ཡིན། འདི་སྒྲ་གང་བླུག་ཡ་ཡོད་མ་ལ། ལན་ཡ་ཁེ་ཡོད་མ། ཁྱེད་ལྷ་ས་རྟག་པར་འདུག་ཡོད་རེད་བ། དང་པོ་དེ་ཏོག་ཙམ་གོ་བ། ལྷ་ས་རྟག་པར་ཡོད་དེ་རེད་བ། རེད། ཨོ་ཡ། ཁྱེད་སང་ཉིན་ཁོམ་པ་ཨ་ཡོད། ཨོ་གནངས་ཉིན་ཁོམ་པ་ཨ་ཡོད། ཡོད། ཡ་ཁྱེད་ཁོམ་པ་ཡོད་ན་ང་ཚོ་དགའ་སྐྱིད་གླིང་ཡོད་རེད་བ། དགའ་སྐྱིད་གླིང་ཤེས། དགའ་སྐྱིད་གླིང་མི་ཤེས། དགའ་སྐྱིད་གླིང་ཟེར་ནས་དེ་ན་ས་བཀྲ་ཅིག་རྒྱབ་ད། དགའ་སྐྱིད་གླིང་ཟེར་ནས་ང་ཚོས་དེ་ཁོམ་པ་ཡོད་ན་ཨོ་དེ། གླིང་ག་བཏང་ས་དེ། གླིང་ག་བཏང་གི་ཡོད་མ་རེད། ཐང་ཆེན་ཅིག་ཡོད་རེད། དེ་ན་ཁྲོམ་ར་ཚོང་ར་དེ་འདྲ་ཅིག་ཡོད་རེད། ཚོང་ར་ཆེ་པོ་ཅིག་ཡོད་རེད། དགའ་སྐྱིད་གླིང་ཟེར། ཐད་གཏོང་ནང་ཡོད་མཁན་ཚང་མ་ཤེས་གི་འདུག་བ། ཁོང་རྣམ་པ་ཚོས་དགའ་སྐྱིད་གླིང་ཟེར་ནས་ཤེས། ཡི་གེ་ཅིག་བརྒྱབ་ད། ཤེས་མཁན་ཡོད་ན་ཁོང་རྣམ་པ་ཚོ་ཅིག་ལབ་ད། དགའ་སྐྱིད། ག་དེ་ཡོང་གི་འདུག་ཨ་ལ། དཀོན་མཆོག་ག་གེ་ཡོང་གི་འདུག་འདི་སོང་ཡོད་ན་ཆོག་རོགས། ཆོག་རེད། ག་རེ་ཡིན་ནང་ནས་ཡོད་ན་ཆོག་རེད། ད་ནི་ནི་ཕ་རེད། ལགས་སོ་ལགས་སོ་ལགས་སོ། དེ་ཟོལ་ག་རེ་ཡོད་རེད། སྐད་གྲགས་ཅན། ད་གང་ལྟར་འདི་རྗེས་དེ་ནི་ཕ་རེད། ལགས་སོ། ཕ་རེད་དེ་ཡོད་རེད། དེ་དགའ་སྐྱིད་གླིང་ཟེར་ནས་ལབ་ད། འདི་ན་དགའ་སྐྱིད་གླིང་། དགའ་སྐྱིད་གླིང་གུང་ཁྲན་ཟེར་གི་འདུག་རྒྱ་ཡིག་ལ། ལགས་སོ་ལགས་སོ། ཨོ་ལེ། ཁོང་རྣམ་པ་ཚང་མ་ཤེས་ཀྱི་འདུག་ད་ད་ན་ཕེབས་དགོས་ད། དེ་ནས་ཁྱེད་ལ་སྒྱུ་རྩལ་ཡོང་ན་ང་ཚོ་གི་ག་དེ་བཟང་པོ་བསྐྲུན་ཆོག་གི་རེད་བ། ཡ། ཁོང་འདི་ལ་ད་ཉིན་ཉིན་གྱི་དྲན། ཨོ་ཡ། རྗེས་མ་མཇལ་ཡོང་ཨ། བཀའ་དྲིན་ཆེ་ཨ། སྐུ་ཚེ་རིང་ཨ། སྐུ་ཚེ་རིང་། ཨོ་ཡ་ཡ། ཁོང་ཡིན་ཟེར། ང་གཞན་དག་མཁན་མིན་ཏེ་རང་དཀའ་ལས་ཞེ་པོ་བྱུང་འདུག་ལགས་སོ་ལགས་སོ། ཨོ་ཡ། བཀའ་དྲིན་ཆེ་ཞུ། ཨོ་ཡ། བཀའ་དྲིན་ཆེ་ཨ། ཁྱེད་བཀའ་དྲིན་ཆེ། སྐུ་ཚེ་རིང་། ཡ་བཀྲ་ཤིས་བདེ་ལེགས། འདི་ནས་ཡ། ཡ་འདི་ནས་མར་ཅིག་འགྲོ་ཨ་ང་ཚོ། ཁྱེད་རྣམ་པ་ཚོས་བརྒྱུད་སྐུར་སླེབས་མི་ཉན་འདུག་ན་མི་རེ་བརྒྱུད་སྐུར་རེ་རེ་སླེབས་དང་། ཐད་གཏོང་འདི་བརྒྱུད་སྐུར་སླེབས་མི་ཉན་འདུག་ན་བརྒྱུད་སྐུར་རེ་རེ་སླེབས་རོགས་གྱིས། འདི་ནས་ཡར་འགྲོ་ས་ལ་ཟ་ཁང་ཡོད་རེད། མི་ཤེས། ཁྱེད་ཕ་ཡུལ་གང་ནས་རེད། ང་ཨ་མདོ་ཆི་ཧེ། ཆི་ཧེ། ཨོ་མཚོ་སྔོན་ནས་རེད་བ། ཨ་མཚོ་སྔོན། ལགས་སོ་ལགས་སོ། འདི་ན་ལས་ཀ་ག་རེ་ལས་ཀྱི་ཡོད། ལས་ཀ་ག་རེ་ལས་ཀྱི་ཡོད། ང་ཚོང་རྒྱག་གི་ཡོད། ཚོང་རྒྱག་ཡོད་རེད། རྒྱག་གི་ཡོད། ཁྲོ་པེ་ཁྲོ་པེ་ལས་དང་། ཨོ་དེ། ཨ་བོ་ཅི་ཤུ་ཐུང་དུ་ཨ་ཀ་ནི། ཡ་ཡ་སྐུ་ཚེ་རིང་། ད་ད་འགྲོ་འགྲོ་འགྲོ། ཨོ་ཡ། རྗེས་མ་མཇལ་ཡོང་ཨ། ཨོ་ཡ། སྐུ་ཚེ་རིང་། ཡ་འདི་ནས་མར་ཅིག་འགྲོ་ཨ། ད་འདི་ནས་མར་འགྲོ་ས་ལ་ད་རྩེད་མོ་རྩེ་ཡ་ཡ། ཡ། དེ་ཚོ་ལ། ཁོང་ཡ་སྟབས་བདེ་བོ་100%ཡོད་ས་མ་རེད་ལས། སྟབས་བདེ་བོ་ཡོད་ན་ལབ་ཡོང་གི་རེད་བ་ཚ། ཡ་འདི་ནས་མར་ཅིག་འགྲོ་ཨ། ཁྱེད་རྣམ་པ་ཚང་མ་དང་པོ་ཐད་གཏོང་ནང་གསན་གཟིགས་གནང་མཁན་2000ལ་ཡར་འབྱོར་ཤོག་དང་། ཕྱི་ལོགས་ནས་གསན་གཟིགས་གནང་མཁན་1000ཁ་ལག་ཅིག་འདུག་བ། ནང་ལོགས་ནས་གསན་གཟིགས་གནང་མཁན་1000ཁ་ལག་ཅིག་འདུག་ཚང་མ་མཉམ་པོ་རྡོག་རྩ་གཅིག་སྒྲིལ་གྱིས་གནང་དང་། ཕྱི་ལོགས་ལ་ཡོད་མཁན་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་འདུག་བ། དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡང་ནང་ལོགས་ལ་གཅིག་ཕེབས་དང་། ཚང་མ་ལོ་ལེ། ད་ཉི་མ་ཁྲི་བཅུ་སླེབས་འགྲོ་གི་འདུག་ཚང་མ་གི་ཏོག་ཙམ་ཤུགས་རྒྱབ་དང་། ཉི་མ་ཁྲི་བཅུ་ལམ་སང་རེད་ཤག་ཞོགས་དུ་བ་ལ་ཉི་མ་འདི་འདྲའི་ཅིག་ཅིག་སླེབས་ད། ལས་སླ་བོ་རེད་བ། ད་འདི་ནས་མར་འགྲོ་ས་ལ་དངོས་གནས་དྲང་གནས་ལྟད་མོ་ཆེན་པོ་ཡོད་ཀྱི་རེད་100%། སྤྱིར་བཏང་ད་མི་འདྲ་མི་འདྲ་སྒྱུ་རྩལ་ཡོད་མཁན་ཚང་མ་ལོག་དེ་ན་འདི་ཡོང་གི་རེད་བ་འདི་ན། ཨོ་ལེ། འདི་ནས་མར་ཅིག་འགྲོ་ད། ད་ང་ཚོ་ཚ་པོ་ཡོད་རེད་ད། ཨོ་ཐད་གཏོང་ནང་ལ་མང་པོ་ཅིག་ཡ་བཀྲ་ཤིས་བདེ་ལེགས། དེ་ནས་འདི་ནས་ཡ་ག་ནས་ཡ། དེ་ནས་ཁོང་བཀྲ་ཤིས་ཡ། ཐད་གཏོང་ནང་གསན་གཟིགས་གནང་མཁན་མང་པོ་ཅིག་གིས་ས་གནས་ག་ནས་རེད་ཟེར། ས་གནས་དེ་ང་ཚོ་ད་ལྟ་ཡིན་ན་ཀརྨ་དགོན་གསར་ཡོད། ཨ་ནི་སང་ཉིན་ང་ཚོ་དགའ་སྐྱིད་གླིང་གི་ཐང་ཆེན་དུ་བ་ལ་ཐད་གཏོང་བཟོ་ཡོང་གི་ཡོད། དེ་ནས་ཁྱེད་རྣམ་པ་ཚང་མ་ཁོམ་པ་དུས་ཚོད་ཡོད་ན་ཕེབས་ཤོག་ད་ཁོང་གིས་སྣེ་ལེན་ཡག་པོ་བཟོ་གི་འདུག་ཡ། སྣེ་ལེན་བཟོ་གི་མི་འདུག་བ། རྩེད་མོ་ལགས་ཀྱི། ཡ་འདི་ནས་མར་ཅིག་འགྲོ་ཨ། ད་འདི་ནས་ནི་ཡ། ཡ་ཡ་ཡ། ཚེ་འདི། ཨོ་ཡ། ཨ་ནི་བརྒྱུད་སྐུར་སླེབས་མི་ཉན་འདུག་ན་བརྒྱུད་སྐུར་གཅིག་དང་སྙིང་དམར་གཅིག་སླེབས་དང་། ད་ད་ལྟ་སྙིང་དམར་དེ་ཁྲི་དྲུག་ལ་སླེབས་འདུག་བ། ད་དུང་མུ་མཐུད་ནས་ཏོག་ཙམ་ས་ཅིག་གཅིག་དང་ཁྲི་བཅུ་ལ་ལམ་སང་རེད་ཤག་ཨོ་ཡ། ཚང་མ་རྡོག་རྩ་གཅིག་སྒྲིལ་གྱིས་གནང་རོགས་གྱིས། བཀའ་དྲིན་ཆེ་ཡ། ཁོང་རྣམ་པ་ཚོ་ཚང་མ་ད་བྲོས་འགྲོ་གི་འདུག་གཅིག་ལྟོས་དང་། ཁྱེད་རྣམ་པ་ཚོ་གཤིས་ཀ་ཡག་པོ་ཡོད་རེད་བ། ད་འདི་ནས་ཡར་འགྲོ་ས་ལ་གཤིས་ཀ་ཡ། ད་བྲོས་འགྲོ། འདི་ནས་མར་འགྲོ་ས་གཤིས་ཀ་ཡག་གི་རེད་ཟེར། ཕལ་ཆེར་ཡིན་ན་ད། འདི་ན་ད་མི་འདྲ་མི་འདྲ་མང་པོ་ཡོད་རེད་ཟེར། ལགས་སོ་ལགས་སོ། ཁ་ལག་ཞིམ་པོ་འདུག་བ་ལགས། ཡ་འདི་ནས་མར་ཅིག་འགྲོ་ཨ། འདི་ནས་མར། ཡ་ཧ་ལོ། སྐུ་ཚེ་རིང་། ཡ་ཁོང་སོང་ཡ། ད་འདི་ནས་མར་ཅིག་ཉི་ཟ་ནན་ཅིང་མ་ཟེར། ཐད་གཏོང་ནང་ནས། ཐད་གཏོང་ནང་ནས་ཁྱེད་ཀྱི་ནན་ཅིང་ལ་ཡོད་ཟེར། ཡ། འདི་ནས་ཡར་ཅིག་འགྲོ། དེ་ཟ་ཁང་དེ། ཡ་ཁོང་རྣམ་པ་གཉིས་ཏོག་ཙམ་སྒུག་རོགས་གྱིས་ཟེར། ཡ་འདི་ནས་མར་ཅིག་འགྲོ། ད་ལྟ་མང་པོ་ཅིག་གིས་ས་གནས་ཧ་གོ་གི་མི་འདུག་ཁྱེད་རྣམ་པ་ཚང་མ་དོ་དགོང་ཕེབས་ཐུབ་མཁན་ཡོད་ན་ང་ཚོ་ཀརྨ་དགོན་གསར་ལ་ཕེབས་ཤོག་ད་ཨ་ནི་ཐད་གཏོང་མཉམ་པོ་བཟོ་ཆོག་གི་རེད། གལ་སྲིད་ཕེབས་ཐུབ་མི་འདུག་ན་ཨ་ནི་ང་ཚོ་སང་ཉིན་དགའ་སྐྱིད་གླིང་ལ་ཕེབས་ཤོག་ད་ཏག་ཏག་རེད། ད་དོ་དགོང་ཡིན་གཅིག་མིན་གཅིག་ཕེབས་མ་ཐུབ་ན་གལ་ཡོད་མ་རེད་བ། ཨོ་ལེ། རེད་རེད་རེད་རེད། ད་ལྟ་ཀརྨ་དགོན་གསར་ལ་ཡོད། ལགས་སོ་ལགས་སོ། ཡ་ཡ། ཁྱེད་རྣམ་པ་ཚང་མ་གི་ད་དུང་མུ་མཐུད་ནས་ཏོག་ཙམ་བརྒྱུད་སྐུར་ཅིག་སླེབས་དང་། ཞོར་དུ་བ་ལ། ཨོ་ལེ། ད་འདི་ནས་མར་ཅིག་འགྲོ་ས་ལ། སྤྱིར་བཏང་ཡིན་ན་ཚ་པོ་འདྲ་ཡོད་རེད། འདི་ནས་མར་འགྲོ་ས། ཨོ་ཡ། དེ་ནང་ལོགས་ལ་སྤྱིར་བཏང་འདྲ་ཡིན་ན་སྐྱིད་པོ་འདུག་བ། ཡ། ཕལ་ཆེར་གནད་འགག་ཡོད་རྒྱུ་མ་རེད། ཚོང་ལ་ད་ཚོང་རྒྱག་འདི་ཁོང་རྣམ་པ་ཚོ་འདི་ནང་ལ་འཛུལ་དང་མི་འཛུལ་སྤྱིར་བཏང་ཆེ་པོ་འདུག་ལགས་སོ་ལགས་སོ། ཁ་སང་ཁོང་འདི་སྒོ་རྩིས་ཚོང་ཁང་འདི་ནང་ལོགས་ལ་ཡོད་ཟེར། ད་དེ་རིང་མེད་ཟེར། ལགས་སོ་ལགས་སོ། དེ་ནས་རྗེས་མ་ང་ཚོ་ཁང་པ་དུས་ཚོད་ཡོད་དུས་ཕེབས་ཤོག་ད་དེ་ནས་ཏག་ཏག་འདྲ་ཡི་དེ་ཡོད་རེད། ཁོང་སོང་ཡིན་གཅིག་མིན་གཅིག་དོ་དགོང་གཅིག་དྲིས་ཟེར། ཐད་གཏོང་ནང་རེ་བ་རྒྱག་འདུག་སྐད་ཆ་ཉུང་ཉུང་དྲིས་ཟེར། ང་ཅི་རེད་དེ་ཟེར། 我不知道。 我也不知道。 我不知道ཟེར་ན་བོད་སྐད་ག་རེ་ལབ་དགོས་དེ་གཅིག་གསུངས་དང་། ངས་ཤེས་ཀྱི་མེད། དངོས་གནས་ངས་ཤེས་ཀྱི་མེད། ཁོང་ཡག་པོ་ལབ་སོང་ཨ། ཡ། ཁོང་རྣམ་གཉིས་དངོས་གནས་དྲང་གནས་ཕར་ལྟ་ཡོང་དུས་ནས་100%ཐམ་པ་གི་དྲི་བ་ལན་འདེབས་ས་རེད། དྲི་བ་བུར་བཏང་བ། ཡ་འདི་ནས་མར་ཏོག་ཙམ་འགྲོ། ཚེ་དབང་འོ་ཟེར། ཡ་ཁྱེད་ཕེབས་དགོས་ད། ཁྱེད་ག་ན་ཡོད་ཅིག་གསུངས་དང་། ཅི། སྔོན་དུ་བ་ལ་སོང་ཟེར། 名创优品。 那个你后面是， ཁོང་ཡིན་ས་རེད། ཡ་ཁོང་རྣམ་གཉིས་ཕལ་ཆེར་ཡིན་ས་རེད། Hello，方便吗？ 怎么了？ 没事。 哭了吗？这样，ཁོང་ཕ་ཡུལ་ག་ནས་རེད། ནག་ཆུ། ནག་ཆུ་དང་། ཨོ་ཁོང་ནག་ཆུ་ནས་རེད་ཟེར། ཁྱེད་ག་ནས་རེད། གཞིས་ཀ་རྩེ། གཞིས་ཀ་རྩེ་ནས་རེད། ང་ཚོ་མཉམ་པོ་རྩེད་མོ་ཅིག་རྩེ་ཨ། སེམས་དགའ་དགའ་ཅིག་ཡོད་མ་རེད་ལེ། རྩེད་མོ་ཅིག་རྩེ་ན་འགྲིག་གི་རེད་བ། ང་ཚོ་ད་ལྟ་རྩེད་མོ་དེ་འདྲ་རྩེ་ཡ་གོ་སྐབས་ཡག་པོ་ཅིག་ཡོད་རེད། འགྲིག་གི་རེད་བ། ཨོ་ཡ་ཡ། དེ་ནས་ཡར་ཤོག་ལམ་ཁ་ལ་བསྡད་མ་ཤོག་འདི་ན་ཡར་ཕེབས་ཤོག་ལམ་ཁ་ལ། ཨོ་ལེ། ཁྱེད་གཉིས་ད་ལྟ་ལས་ཀ་ག་རེ་ལས་དགོས། འདི་ནི་གལ་ཡོད་མ་རེད། ང་ཚོ། ཡ། གལ་ཡོད་མ་རེད། འདི་ན་ཕར་ཅིག་ལྟོས་དང་། ཁྱེད་སྐྱོན་མ་རེད། དངོས་གནས། ཁྱེད་ཕ་ཡུལ་ནག་ཆུ་ནས་རེད་བ། ལས་ཀ་ག་རེ་བྱེད་མཁན། ལས་ཀ་མེད། སློབ་གྲྭ་ཡིན། སློབ་གྲྭ་ཡིན། སློབ་གྲྭ་འགྲོ་དྲན་མ་རག་རེད། སློབ་གྲྭ་འགྲོ་གི་ཡོད་རེད་བ་ད་ལྟ། དེ་ནས་ཁྱེད་དེ་རིང་སེམས་ཁམས་སྐྱིད་པོ་རེད་འདུག་བ། དེ་རིང་ཚོར་བ་ག་འདྲ་འདུག་ཡ་གཅིག་གསུངས་དང་། དེ་རིང་ཁྱེད་རང་གི་ཚོར་བ་ཡོད་རེད་བ། གལ་ཡོད་མ་རེད། སེམས་ལྷོད་ལྷོད་ཡིན་ད། རྩེད་མོ་རྣམ་པ་རེད་བ། ང་ཚོ་རྩེད་མོ་རྩེ་ཡ་ཡོད་རེད། ཏོག་ཙམ་སྒུག་ཟེར། ཏོག་ཙམ་སྒུག་དགོས་རེད་ཟེར། ཅི་སྐྱོན་མ་རེད་བ། ཡ་ཁོང་ཅི་འདྲ། ཡ་ཁོང་གཞིས་ཀ་རྩེ་ནས་རེད་ཟེར། གཞིས་ཀ་རྩེ་ནས་རེད་བ། ཨོ་རེད། མཚན་ལ་ག་རེ་ཞུ་གི་ཡོད་ལ། ཀརྨ་ལྷ་མོ། ཀརྨ་ལྷ་མོ། དེ་འདྲའི་མཚན་དཔེ་སྙན་པོ་འདུག་བ། ཁྱེད་སློབ་མ་རེད་བ། སློབ་གྲྭ་འགྲོ་མཁན་རེད་བ། ཨོ་ཡ། ཨ་ནི་ཁྱེད་དགའ་ཕྱོགས་འདྲ་བོ་ག་འདྲ་ཡོད། དགའ་ཕྱོགས་爱好吗？ ཨོ་ལེ། 唱歌、跳舞、小不。 ད་ང་ཚོ་རྩ་དེ་དེ་རེད་བ། གཞས་བཏང་ཡ་ཞབས་བྲོ་རྒྱག་ཡ་དེ་རེད་བ། ཨོ་ལེ། སྐད་ཏོག་ཙམ་བཀུག་ཤོག་དང་། གཞས་ཏོག་ཙམ་བཀུག་ཤོག་དང་། གཞས་ཐུང་ཐུང་ཅིག་ཚིག་ཅིག་ཚིག་ཅིག་ཅིག་བཏང་དང་། ཐུང་ཐུང་ཅིག་གལ་ཡོད་མ་རེད། ཅི་སྐྱོན་མ་རེད། དངོས་གནས་སྐྱོན་མ་རེད། ང་ཚོ་ཚང་མ་ཁྱིམ་ཚང་གཅིག་པ་རེད་བ། ཡ། ཡ། ངོ་ཚ་དེ་འདྲ་ངོ་ཚ་འདྲ་ད་ཡ་ལ། ཡ་ངོ་ཚ་ཡོང་དུས་སི་ཁོང་དེ་ཁྱི་ཡ་གལ་ཡོད་མ་རེད་ལ། ངོ་ཚ་ཡ་གནས་ཀྱི་ཡོད་མ། ངོ་ཅི་ཚ་ཡ་ཡོད་རེད། དངོས་གནས་དྲང་གནས། ཡ། ཁྱེད་གཞས་ཡག་པོ་ཅིག་བཏང་ཤོག་ང་ཚོ་འདར་དབྱངས་སྒང་ལ་བཞག་ཡོང་། ཞི་མི་མང་པོ་ཡང་འཐེན་མཁན་ཡོད་རེད། འགྲིག་གི་རེད་བ། ཨོ་ལེ། ཡ་གཞས་ཐུང་ཐུང་ཅིག་བཏང་ཤོག་ད། ཚིག་ཅིག་བཏང་ཤོག་ད། ཨ་ལ་ཡེ་བཟོ་འདྲ་བོ་ཅིག་བཏང་གི་ཡོད་མ་རེད། ཨ་ཡ་དེ་ཅིག་ཅི་བྱུང་རུང་ཡོད་མ་རེད་ཅིག་ལྟོས་དང་ཁོང་རྣམ་པ་ཚོ། ཡ་ཁོང་ཅིག་འདྲ་ཁོང་དེ་ཚེ་ཏོག་ཙམ་སྒུག་དགོས་རེད་བ། ཅི་བྱུང་མ་རེད། སེམས་ལྷོད་ལྷོད་ཅིག་ད་ལྟ་བསམ་བློ་བཏང་ཡོད་ཅིག་གཞས་ག་རེ་བཏང་དགོས་ས་རེད་བསམ་བློ་བཏང་། ཁྱེད་དགའ་ཤོས་ག་འདྲ་ཡོད་ལ། རྐང་རྩེད་སྤོ་ལོ་ཁྱེད་ཀྱི་ག་རྐང་རྩེད་སྤོ་ལོ་ཨེ། དེ་ནས་ག་འདྲ་ཡོད། དེ་མ་ཡིན་པ་གཞན་པ་ཡོད་རེད་བ། མེད། མེད་ཨེ་ལ། དེ་རིང་ཁྱེད་ག་ནས་སོང་ཡིན། ལས་ཀ་ཚར་སོང་། ལས་ཀ་ཚར་ལེ། ལས་ཀ་ག་རེ་བྱས། ཟ་ཁང་ནང་ལ་ཕ་ར་ཁྲུ་སྐྱེལ་མ་དེ་ག་ཨོ་ལགས་སོ་ལགས་སོ། དེ་ནས་ད་ལྟ་འདི་ན་ཅི་ཡིན། འདི་ན་ཅི། ལས་ཀ་རྙེད་མ་བྱུང་དུས། ཨོ་སེམས་སྡུག་སོང་རེད་བ། ཨོ་གལ་ཡོད་མ་རེད། ངས་ག་རེ་ཡིན་ན་དྲན། ཁོང་གཅིག་ཟེར་ན་ཁོང་གི་ཅིག་ག་རེ་ཟེར་དགོས་རེད། ཕར་ལྟ་ཡོང་དུས་ད་ཅིག་ང་ཚོའི་འཚོ་བ་དམིགས་བསལ་སླེབས་སོང་བ། ཁོང་ག་རེ་བྱེད་ཀྱི་ཡོད་ན་བསམ་བསམ་འདྲ་འདུག་བ། དེ་ཁོང་དེ་ཏོག་ཙམ་སེམས་ཏོག་ཙམ་སྡུག་འདྲ་ཟེར། སྤྱིར་བཏང་འདྲ་ཡིན་ན་ཁོང་འདྲ་ཡིན་ན་རིག་གནས་ཡག་པོ་ཡོད་རེད་བ། ཨོ་ཡག་པོ་ཡོད་རེད་ཟེར་ནས་སློབ་གྲྭ་འགྲོ་མཁན་སློབ་མ་དེ་འདྲ་ཅིག་རེད་འདུག་བ། ཁོང་འདྲ་ཡིན་ན་ད་བསམ་བློ་འདི་འདྲ་རེད་བ། དངོས་གནས་དྲང་གནས་ད་སློབ་གྲྭ་ལ་འགྲོ་འདུག་པའི་སྐབས་སུ་ད་དུང་ཅིག་ལས་ཀ་བཙལ་དེ་འདྲའི་ལས་ཀ་བྱས་དེ་འདྲའི་བསམ་ཡང་སེམས་ལ་ཡོད་ན་ཨ་ནི་འདི་རེད་བ། དངོས་གནས་དྲང་གནས་ཁོང་དེ་འདྲའི་བསམ་གི་ཡོད་ཟེར་ནས་ལས་ཀ་དེ་རྙེད་མ་སོང་། ཁོང་དེ་ན་ཏོག་ཙམ་དེ་བཀའ་བློན་འདྲ་ཁ་ཤག་ཟེར། གལ་ཡོད་མ་རེད་ཨ། ད་རྗེས་མ་ང་ཚོ་ཁྱེད་གཞས་བཏང་ཤེས། གཞས་ཡག་པོ་ཅིག་སློབ་སྦྱོང་གྱིས་དང་། ང་ཚོ་ཉི་མ་ཁ་ཤས་མཚམས་ནས་གཞས་དེ་འདྲ་འགྲན་བསྡུར་རེད་ག་གཞས་སྐོར་ནས་ད་མང་པོ་སྤེལ་གི་རེད་བ། དེ་སྒང་ལ་ཞུགས་ཆོག་གི་རེད་བ། ག་རེ་ཟེར། སེམས་དགའ་དགའ་ཅིག་གལ་ཡོད་མ་རེད། ཡང་འདི་ན་ཕར་ཅིག་བལྟས་དང་། དེ་གལ་ཡོད་མ་རེད། དངོས་གནས་ངོ་ཤེས་པ་བྱེད་གི་རོགས། ཡ་ཁྱེད་གཉིས་ཁ་པར་ཡ་ཆེ་གོ། ངས་ཁྱེད་གཉིས་ཞི་མི་འཐེན་རོགས་བྱེད་རེད། འདི་ན་ཕར་ལྟོས་དང་གལ་ཡོད་མ་རེད། དངོས་གནས་ཁ་པར་ཆེ་ཡོད་རེད་བ། ཁ་ཡོད་ཁ་པར། ཁ་པར་ཡོད་ན་ཁོང་ལ་སྤྲོད་ཤོག་འདམ་ཡང་ཡོད་རེད་བ། ཆུ་ཡིན། ཁ་པར་ཆུང་རེད། ཕལ་ཆེར་ད་དྲག་གི་རེད། དྲག་གི་རེད། ཁོང་སྤྲོད་ཡོད་ཡ་དགོས་ཀྱི། ཨོ་ལེ། ཁྱེད་ཁ་པར་ཁོང་སྤྲོད། ཨོ་ཡ་ཁོང་རྣམ་གཉིས་ལ་ཀོ་ལ་འོ་ཀུང་སི། ཐད་གཏོང་ནང་ནས་མང་པོ་ཅིག་ཁྱེད་ལས་ཀ་ངོ་མ་ལས་ཀ་བཙལ་མཁན་ཡིན་པ། ལས་ཀ་བཙལ་མཁན་ཡིན་ན་ཁོང་རྣམ་པ་ཚོ་ལས་ཀ་མང་པོ་ཅིག་ང་ཚོ་ཐད་གཏོང་ནང་ལོགས་ནས་ལས་ཀ་དགོས་མཁན་མང་པོ་ཅིག་འདུག་བ། ཁོང་ལམ་སང་དེ་འདྲ་ཅིག་དང་ཁོང་ལ་གཤིས་ཀ་ཡག་པོ་འདུག་ཁོང་ལ་སྒེར་བདག་གནང་ཡོང་རེད། ད་ལས་ཀ་རྙེད་འགྲོ་རེད། གལ་ཡོད་མ་རེད་ཨ། དངོས་གནས་རྙེད་འགྲོ་གི་རེད། ང་ཚོ་ཐད་གཏོང་ནང་གཅིག་བལྟས་དང་ཐད་མི་མང་པོ་ཅིག་གིས་སླེབས་ཤོག་ཟེར་ཏེ་ང་ས་ལ་སླེབས་ཤོག་ཁོ་ས་ལ་སླེབས་ཤོག་ཅང་ཉེ་ཟེར་ད། ཁོང་རྣམ་པ་ཚོ་རྩོད་པ་འཚོལ་ཏེ་ཁྱེད་འདི་ན། ཨོ་ཡ་ཁོང་སྤྲོད་ཡོད། ཨོ་ལེ་ད་ཏག་ཏག་རེད་ཤག་ད་ཁོང་ཡག་པོ་བྱུང་སོང་ཨ། ལན་ཤིག་འོ་ཟེར་ཁོང་དེ་འདྲ་བཟོ་རེད། དེ་དེ་འདྲ་མ་བྱེད་དང་ཐད་གཏོང་ནང་ལོགས་ལ་རེད། ཁོང་ད་འདི་ན་འདམ་ཡང་བཞག་ཡོང་དེ་ཁོང་ཕ་ཡུལ་ནག་ཆུ་ག་ནས་རེད། ཉི་མ་ཤི། ཨོ་ཉི་མ་རྫོང་ནས་རེད་ཟེར་ཁོང་། ཁོང་ནག་ཆུ་ནས་རེད་ཤག་ཁོང་གཤིས་ཀ་དཔེ་ཡག་པོ་འདུག་དངོས་གནས་དྲང་གནས་ལྷག་པར་དུ་ཁོང་ལ་ཅིག་ག་རེ་ཟེར་དགོས་རེད། ད་བསམ་བློ་འདྲ་ཡག་པོ་འདུག་བ། དངོས་གནས་དཔེ་ཡག་པོ་འདུག་རིག་གནས་ཡག་པོ་འདུག་དེ་ནས་ཁྱེད་རྣམ་པ་ཚང་མ་གི་དེ་འདྲ་བྱས་ཡ། ཁོང་ད་གཞས་བཏང་ཤོག་ཁྱེད་ལས་ཀ་བཙལ་དགོས། དངོས་གནས། དངོས་གནས། ཁྱེད་སེམས་སྡུག་གི་འདུག་སེམས་སྡུག་གི། སེམས་སྡུག་གི་ཟེར། ཡ་ཡ་ཡ་རྩེད་མོ་ལྷག་གི་ཡིན་ཡ། ཁོང་རྣམ་གཉིས་གཉིས་ཀ་ལས་ཀ་བཙལ་དགོས་ཟེར་ད། ཡ། དེ་ནས་ལས་ཀ་ང་ཚོ་ཐད་གཏོང་ནང་ལོགས་ལ་དེ་འདྲའི། ཡ་ཡ་ཡ། ང་ཚོ་ཐད་གཏོང་ནང་ལོགས་ནས་དེ་འདྲའི་གི་ཚོང་དཔོན་མང་པོ་ཅིག་སིང་སིང་གནང་འདུག་བ། ཨོ་ཁྱེད་རྣམ་པ་ཚང་མ་གི་ཁོང་གཉིས་ཕར་ཁྲིད་འགྲོ་རོགས་གྱིས། དེ་རྩེད་མོ་ལྷག་གི། ཡ་ཁོང་གཉིས་ལ་སྒེར་བདག་གནང་དང་ཏག་ཏག་འདྲ་ཤག་ཨོ་ལེ་ད་ང་ཚོ་སེམས་ཁྲལ་མི་དགོས་ཨ། སེམས་ཁྲལ་དགོས་གི་མ་རེད་ཨ། ལས་ཀ་ག་འདྲ་ལས་དགོས། ཟ་ཁང་སྦུག་ལས་ཀ། ད་ད་རུང་ཟ་ཁང་དགོས་ཟེར། ལས་ཀ་གཞན་པ་ཆོག་མ་རེད་ལེ། གཞན་པ་གཅིག་པ་ཡིན། གཅིག་པ་ཡིན་ཁྱེད། ཁྱེད་མི་གཅིག་པ། ཁྱེད་མིན། ཡ་ཁོང་ལ་གཅིག་པ་ཡིན་ཟེར། གང་ལྟར་ན་དེ་ནས་ལས་ཀ་ལས་ཡག་ཅིག་ཡོད་ན་འདྲ་དེ་ཡོད་རེད་བ། ཚང་ལ་གན་ཡ་ཡ། ཡ་ཁྱེད་གཉིས་ཉེ་ཉེ་ཅིག་ཡོད། ཁོང་གིས་གཞས་ཡག་པོ་ཅིག་བཏང་འདུག་གི་འདུག་ཨ་ནི་དང་པོ་ཁྱེད་གཞས་ཡག་པོ་ཅིག་བཏང་ཤོག་ཨ། སྐུ་ཉིད་མཆོད་ཡོན་དེ་སྒང་དུ་བ་ལ་ཡར་བཞག་ཤོག་ནི། ཐད་གཏོང་ནང་སིང་སིང་གནང་མཁན་ལམ་སང་མི་གྲངས་ཡར་3000་ལ་ཡར་ཅིག་སོང་ད། ད་ལྟ་2000་ཁ་ལག་ཅིག་འདུག་ལགས་སོ་ལགས་སོ། འོ་ཡ། ཡ། ཐད་གཏོང་དེ་ལྗིད་ཁོག་རེ་རེ་སླེབས་དང་མི་རེ་ལྗིད་ཁོག་རེ་རེ། ཉི་མ་ཁྲི་50་ལ་ཡར་སླེབས་ཐུབ་ས་རེད། ཉི་མ་དེ་ཞོག་དང་ཉི་མ་དེ་གཅིག་སླེབས་ཐུབ་ན་གེགས་ཡོད་མ་རེད་བ། དེ་ཕ་དེ་འདྲས་ཀྱི་སྲིད་འཛིན་གནང་རྒྱུ་དེ་དེ་བྱས་དེ་ན་ནི་ང་ཚོ་ལ་ཕན་ཐོགས་ཞུ་ཡོད་རེད་བ། ང་ཚོ་ཐད་གཏོང་དེ་ཡར་ཇེ་ཡར་ཇེ་ལེགས་མང་པོ་འགྲོ་གི་རེད། ཨོ་ཡ། ཡ་ད་གྲ་སྒྲིག་ཚར་སོང་ཨ། ལམ་སང་ཡ་གེགས་ཡོད་མ་རེད། ངོ་ཚ་དེ་ཡ་གེགས་ཡོད་མ་རེད་ཨ། གཞས་ཐུང་ཐུང་ཅིག་བཏང་ཤོག་ད་དང་པོ། གཞས་ཡག་པོ་བཏང་ཤེས་ན་དངོས་གནས་དྲང་གནས་ཁྱོད་རང་ཚོ་དེ་སྐྱིད་པོ་བྱེད་ཡ་ཡོད་རེད་ད། ལས་ཀ་དེ་འདྲ་ཉོ་དགོས་ཀྱི་མ་རེད། ཡ། གཅིག་གཉིས་གསུམ། གང་བཏང་དགོས། ག་འདྲ་བཏང་ན་ཆོག་གི་རེད་ད། ད་གཞིས་རྩེ་གི་དམངས་གཞས་ཡོད་རེད་བ། གཞིས་ཀ་རྩེ་གི་དམངས་གཞས། དམངས་གཞས་བཟོ་འདྲ་བོ་ནི་ག་འདྲ་བཏང་ན་ཆོག་གི་རེད་ད། ཁྱེད་ག་འདྲ་དྲན་གི་འདུག་ན་ཕར་ལམ་སང་བཏང་ཤོག་ད་ཏག་ཏག་འགྲིག་བསྡད་ཡོད་རེད། ཨོ་ལེ། ཡ། ང་ངོ་ཚ། ངོ་ཚ་འདི། ཡ་དེ་བཞག་ཐུབ་གི་མི་འདུག་ཟེར། ཨོ་ཁྱེད་དེ་ལོ་ག་ཚོད་ཡིན། ལོ་16། ལོ་16་ཡིན་ཟེར་ཡ། ངས་ཁོང་ལོ་18་ཡིན་ས་རེད་དྲན་སོང་། ལོ་དེ་ད་དེ་ཧ་གོ་གི་མ་རེད་བ། དོ་དམ་པ་ད་དེ་ཉར་ཤོག་ཨོ་ཅི་ཅུང་མ་རེད། ཁོང་དེ་ཁྱེད་ཡོད་རེད་བ། ཁྱེད་ཁོང་དེ་སྒེར་བདག་གནང་འགྲོ་གི་རེད་བ། ཁོང་ཕར་ཅིག་གཏོང་ད། ཁོང་གཉིས་ཆ་རེད་འདུག་བ། ལས་ཀ་དེ་འདྲ་དགོས་ཉེན་ཡོད་ན་ཁོང་འབྲེལ་བ་ཅིག་ཁོང་དེ་སྒེར་བདག་གནང་ད། ཁོང་ཕར་ཅིག་གཏོང་ད། བཞག་ཐུབ་མི་ད། ལོ་ཆུང་ཚ། ཁྲི་ཁྲི་འབྲེལ་བ་བས་ཀྱི། ཡ། ད་དངོས་གནས་དྲང་གནས་དེ་དེ་ཟེར་ཡ། ད་ཡང་ཁོང་དེ་ཟེར་བཞག་ཐུབ་གི་མི་འདུག་ཟེར་ལ། ད་ཨ་ཅི་གེ་ཡོད་མ་རེད་བ། ཡ། ཡ་ཁ་པར་ཨང་གྲངས་འདི་ན་ཏོག་ཙམ་གཏོང་དང་། ཡང་ན་སྐད་འཕྲིན་ཨང་གྲངས་ཅིག་འདི་ན་ཁ་པར་ནང་ཏོག་ཙམ་གཏོང་དང་། དེ་འདྲ་དེ་ཡོད་རེད། ཁོང་རྣམ་པ་ཚོ་སྲིད་འཛིན་གནང་འདུག་བ། གཅིག་གཉིས་གསུམ། འོ་ལེ། འོ་ཡ་ཟེར། ང་ས་ལ་ལས་ཀ་ལས་ས་ཡོད་ཟེར། དེ་སོང་ལ་ཡ། ཁོང་རྣམ་པ་ཚོ་གི་ཁྱེད་གཉིས་འཕྲིན་ཕྲན་ནང་ནས་ཡོང་གི་རེད་ཨ། འགྲིག་གི་རེད་བ། ཡ། གེ་ཡོད་མ་རེད་བ། འཕྲིན་ཕྲན་ནང་ཡོང་གི་འདུག་དེ་འཕྲིན་ཕྲན་ལན་ཡག་པོ་བཏབ་རོགས་བྱ། སྐད་འཕྲིན་ནང་འདུག་བ། འདི་ན་ཚུར་ཉན་ཤོག་གེ་ཡོད་མ་རེད་ཨ། དེ་ཚེ་སྐྱ་བྱུང་རེད། སྐད་འཕྲིན་ནང་ཡོང་གི་འདུག་འཕྲིན་ཕྲན་ནང་ལོགས་ནས་ཡར་བླངས་བྱས་དེ་ནས་ལན་ཡག་པོ་བཏབ་དགོས། དེ་ཁོང་ཚོར་ལྟ་སྟངས་འདྲ་དེ་ཡོད་རེད་བ། འོ་ཡ། ཡ་ཨ་ནི། ཕལ་ཆེར་དེ་ཙམ་བྱེད་དགོས་མ་རེད་ནས། གཞས་བཏང་རྒྱུ་མེད་ལེ། ཨ་ཧ་མེད། ཡ་ཡ་ཡ། གཞས་བཏང་གི་མེད་ཟེར། ཡ། ལག་རྟགས་ཉུང་ཉུང་ཅིག་ཡིན་ཨ། རྟེན་འབྲེལ་ཙམ་ཡིན་ཨ། ཡ། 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 དེ་ཕར་བླངས་བྱས་ད་ངོ་ཚ་ཡོད་མ་རེད་བ། ཡ་ཁ་པར་ཁོང་ཚོ་སྤྲོད་ཤོག་ཡ། འོ་ཡ། ཡ་དེ་ཤུགས་རྒྱབ་ཤོག་ཨ། སེམས་སྡུག་སྡུག་ཡ་ཡོད་མ་རེད་ཨ། ཨོ་མདའ་ཡང་དེ་ཡི་དང་པོ་གཅིག་གཅིག་གཏོང་དང་ཟེར་ད་འདྲ། དེ་གཅིག་གཏོང་། འོ་ཡ། ཁོང་གི་ཆོས་དབྱིངས་དེ་རེད་འདུག་བ། དཔེ་ཟེར་གི་འདུག་བ། ག་རེ་ཟེར་ད། ཡ་ཁྱེད་རྣམ་པ་ཚོས་པར་རྒྱབ་དང་། པར་གཅིག་གཉིས་གསུམ། འོ་ལེ། རང་ཡང་རོགས་པ་ཕོག་ན་ཡང་འགྲོ་ཞོར་འདུག་ཞོར་རེད་བ། ཡ། དེ་དཀའ་ལས་ཅི་ཡོད་མ་རེད་བ། ཡ། ཨ་ནི་སྐུ་ཚེ་རིང་ཨ། ཡ། ཨོ། ཡ་རྗེས་མ་མཇལ་ཡོང་ཨ། ཨོ་ཡ། ད་འདི་ནས་ཡར་འགྲོ་ས་ལ། ཡ་འདི་ནས་ཡར་ཅིག་འགྲོ་ཨ། འདི་ནས་ཡར་འགྲོ་ས་ལ་སྤྱིར་བཏང་ཡིན་ན་ཚ་པོ་འདྲ་ཡོད་རེད་ད། དེ་ག་རེ། ཡ་དང་པོ་འདི་ནས་ཡར་ཅིག་འགྲོ། ཡ་དེ་ནས་ཁྱེད་རྣམ་པ་ཚོས་ཁོང་རྩ་ད་ཏག་ཏག་འདྲ་དེ་ཡོད་རེད་དེ། ད་ལྟ། འགྲོ། ཨོ་ཡ་བཀའ་དྲིན་ཆེ། ཨ་ནི་ཆ་རྐྱེན་ཡོད་མཁན་དག་གིས་མི་གྲངས་ཀྱི་འཛིན་བཟང་དེ་ཏོག་ཙམ་ཏོག་ཙམ་རྒྱག་རོགས་གྱིས། ཨོ་ལེ། མི་གྲངས་ཀྱི་འཛིན་བཟང་དེ་ཡར་ཏོག་ཙམ་ཏོག་ཙམ་རྒྱབ་དང་ཨ་ནི་ཕན་ཐོགས་ཞུ་ཡོད་རེད་བ། ཨོ་ལེ། ཡ་ད་ཁོང་འདི་ནས་ཕར་ཆོག་འགྲོ་འདུག་དེ་ནས། ཧ་ལོ་མི་ནི། 需要帮忙吗？ 哦，不需要，谢谢。 好，谢谢。我们是户外直播的，方便吗？方便录镜吗？ 这会儿我赶车。 好好，不好意思啊，谢谢啊。ཡ། འདི་ནས་ཡར་ཅིག་འགྲོ་ཨ། འདི་རྗེས་དེ་ནས་ཡར་མར་ག་འདྲ་འགྲོ་ན་དགའ་གི་རེད། འོ་ཡ། འདི་ནས་ཡར་ཅིག་འགྲོ་རེད། ཨོ་བཀྲ་ཤིས་བདེ་ལེགས། ཡ་ཡ། 我想采访在哪个位？ འདི་ཀརྨ་དགོན་གསར་ཡོད་རེད་བ། ཁྱེད་རྣམ་པ་ཚོ་ཚང་མ་ཤེས་ཀྱི་རེད་བ། ཀརྨ་དགོན་གསར་ཟེར་ནས་དེ་ལམ་ཆེན་ལྟེ་བ་ལ་ཡོད་ནི། ཁོམ་པ་ཡོད་ན་ཕེབས་དགོས། ད་ཏག་ཏག་འདྲ་ཡི་ཡོད་རེད། ཧ་ལོ་མེ་ཉི། ཡ། ཡ་ཁོང་ཡ་ཡ། མེ་མེ་མེ་ཟེར། ཡ་འདི་ནས་ཡར་ཅིག་འགྲོ་ཨ། ད་ང་ཚོ་འདི་ནས་དང་པོ་ང་ཚོ་གི་སྒྱུ་རྩལ་བ་དེ་འདྲ་ཁ་ཤས་ཀྱིས་འདི་ནས་ཡར་མར་འགྲོ་ནས་བཙལ་དགོས་ཀྱི་འདུག་བ། སྒྱུ་རྩལ་དེ་འདྲ་ཡིན། ཡ་ཁོང་རྣམ་གཉིས་ཡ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 ། ག་ལེ་ག་ལེ། འདི་ནས་མར་འགྲོ་ས་ལ་ཟ་ཁང་ཡོད་རེད་ལ། མཐོང་མ་བྱུང་ཟེར། རྒན་ལགས་བཀྲ་ཤིས་བདེ་ལེགས། འདི་ནས་ལས་སླ་བོ་སྒང་ནས་ཡ། ཨོ་ཡ་བཀྲ་ཤིས་བདེ་ལེགས། སྐད་ཆ་ཉུང་ཉུང་ཡ། ད་ཁ་བོ་ཟེར་ཚར་རེད། འདི་ནས། Hello，方便吗？ 怎么了，大哥？ 不好意思啊，不好意思。 ད་ཡ་ཁོང་ཅིག་འདྲ་རེད་ལ། ཁྱེད་ལས་ཀ་ག་རེ་བྱེད་ནི། ང་སྤོས་བཟོ་མཁན་ཅིག་གི་ལ། ཨོ་ལགས་སོ་ལགས་སོ། བོད་ཀྱི་བདུག་སྤོས་དེ་འདྲ་བཟོ་མཁན་ཅིག་ཡིན། ཨོ་ཡ། དེ་ནི་ནམ་རྒྱུན་རྒན་ལགས་ཀྱི་ད་ཐད་གཏོང་དེ་ཚོ་ནམ་རྒྱུན་ལྟ་གི། ལགས་སོ་བཀའ་དྲིན་ཆེ། འདྲི་ཡ་ཡོད། ཨོ། འདི་འདྲའི་ཐད་གཏོང་བཟོ་ནས་བོད་མི་རིགས་ཀྱི་སྐད་དེ་ཡི་གེ་གི་ཐོག་ནས་བཅར་འདྲི་བྱེད་ཡ་དང་ལས་ཀ་ལས་ཡ་དེ་ཚོར་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་ཞུ་རྒྱུ་དེ་འདྲ་ཡོད། ད་ལྟ་དེ་ནས་མ་མཐོང་སོང་། དེ་ནས་མ་སླེབས་ཡིན། ལགས་སོ་ལགས་སོ་བཀའ་དྲིན་ཆེ། ཨོ་ཡ། ཁོང་ལ་སྒྱུ་རྩལ་ཅི་ཡོད། ད་ང་རང་སྒྱུ་རྩལ་ཟེར་དམིགས་བསལ་ད་ཞེ་དྲག་ཅིག་མེད། དེ་ནས་བོད་སྤོས་ཀྱི་ཐོག་ནས་ད་སྤྱི་བཏང་གི་ལས་ཀ་ལས་མཁན་ཅིག་དང་བོད་ཀྱི་གསོ་བ་རིག་པར་ལས་སུ་སྦྱངས་པ་བྱས་མྱོང་མཁན། དེ་ནས་སུམ་རྟགས་དག་དེ་ཚོ་ལ་ཅིག་ལས་སུ་སྦྱངས་པ་བྱས་མྱོང་མཁན་དེ་འདྲ་ཅིག་ཡིན། ལགས་སོ་ལགས་སོ། ཨོ་ཡ། ཕྱི་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་རེ་བྱ་རོགས་བྱ། ཁྱེད་རྣམ་པ་ཚོ་ཕྱི་མི་དང་པོ་ཁོང་རེད་འདུག་བ། ཀུན་བཟང་སྐྱིད་ཟེར། ཁོང་ལ་དོ་ཁུར་བྱེད་ལ། གཉིས་པ་དེ་ལ་ཁོང་ཏིང་ཟེར་གི་འདུག་བ། འོ་གསུམ་པ་དེ་ཡུན་ཧོ་ཅིག་ཟེར་འདུག་བ། དེ་གསུམ་ལ་དོ་ཁུར་རེ་སླེབས་ད། དངོས་གནས་དྲང་གནས་ཁོང་གསུམ་ལ་དང་པོ་དེ་ལ་ཕྱི་མི་1600་ཁ་ལ་ཅིག་འདུག་བ། 2000་ལ་འབྱོར་ཐུབ་ས་རེད། 2000་ཡར་ལམ་སང་རྒྱབ་ཡོད་རེད། གལ་ཡོད་མ་རེད་བ། གཉིས་པ་དེ་ལ་ཕྱི་མི་དྲུག་འདུག་བ། 100་ཐམ་པ་འབྱོར་ཡོད་ན་གནད་འགག་ཡོད་ས་མི་འདུག་གསུམ་པ་དེ་ལ་400་ཁ་ལ་འདུག 400་ཟིན་འདུག་ད་500་བཟོས་ཡོད་ན་གནད་འགག་མི་འདུག་འོ་ལེ། གཅིག་གཉིས་གསུམ། རི་མཐོན་པོ་མི་གི་སྐེ་ལ་བཅིངས་ན། ཤ་ཡི་མོ་ཁོ་ལ་འཇིགས་ཡང་རེད། ད་ཁི་ལ། མ་རེད། སྐད་སྙན་པོ་འདུག་ད། ཁྱེད་ནམ་རྒྱུན་ལྷ་སར་བསྡད་བསྡད་ཀྱི་རེད་བ། ཨོ་ཡ། ཁོམ་པ་ཡོད་ན་དགའ་སྐྱིད་གླིང་ཧ་གོ། དགའ་སྐྱིད་གླིང་ལ་ཕེབས་དགོས་ད། ང་ཚོ་གླུ་གཞས་འགྲན་བསྡུར་བྱེད་ཡ་ཡོད་རེད་བ། དེ་སྒང་ལ་ཞོག་ཆུག་ས་རེད་བ། ཕལ་ཆེར་ད་དུང་ཅིག་བཏང་ད་གལ་ཡོད་མ་རེད། ངོ་ཚ་ཡ་ཡོད་མ་རེད། ད་དངོས་གནས་ལམ་སང་བཏང་དང་འདྲ་དེ་ཡོད་རེད། ཨོ་ལེ། 我声音发不出来呀。 མ་རེད། ད་ལྟ་དེ་འདྲ་ཅིག་བཏང་དང་ཏག་ཏག་འདྲ་ཤག་སྐད་སྙན་པོ་འདུག་སྐད་སྙན་པོ་འདུག་ཡ། ཁོང་རྣམ་པ་ཚོ་ཅིག་འདྲི། ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མས་སྐད་སྙན་པོ་འདུག་ན་སྐད་སྙན་པོ་འདུག་ཟེར་ནས་ཨང་ཀི་དྲུག་པ་རེ་རེ་བརྒྱབ་དང་། འོ་ལེ། འོ་ཡ། གཅིག་གཉིས་གསུམ། སྐད་སྙན་པོ་འདུག་ཟེར་ལ། སྐད་སྙན་པོ་འདུག་ཟེར། 我只会唱那么一点点。 ཨོ་གལ་ཡོད་མ་རེད། དེ་ཚེ་བལྟས་ན་ཆོག་རེད། ཁ་པར་ནང་ལོགས། 那我看手机吧。 ཁ་པར་ཁྱེར་ཤོག་ཟེར། ཁ་པར། ཁོང་ཁ་པར་མར་ཁྱེར་ཤོག་ཟེར། ཨོ་ཡ། ཁོང་གིས་གཞས་ཡག་པོ་ཅིག་བཏང་ཡོང་གི་འདུག་ཡ། ཁྱེད་རྣམ་པ་ཚོ་ཐལ་མོ་ཅིག་སླེབས་དང་། ཨོ་ལེ། ཡ། གྲ་སྒྲིག་ཆེན་པོ་བཟོ་དགོས་མ་རེད། སེམས་ལྷོད་ལ་བབས་ནས་བཏང་ཤོག་དང་འདྲ་དེ་ཡོད་རེད། ཨོ་ལེ། འདི་ཕྱི་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་རེ་སླེབས་དང་། ཁྱིམ་མི་དང་པོ་གཉིས་པ་གསུམ་པ་ཁོང་རྣམ་པ་གསུམ་ལ་དོ་ཁུར་རེ་རེ་ལས་ཨ་ནི། རྙིང་མ་དེ་ཁྲི་50་ལ་ཡར་ཕྱིན་འགྲོ་གི་འདུག་ཨོ་ཡ། སྐད་སྙན་པོ་འདུག་ལ། ཨོ་ཐལ་མོ་སླེབས་དང་དེ་ནས་ཚང་མ་གོ་ལེ། དེ་སྐད་སྙན་པོ་འདུག་ན་ག་རེ་བྱེད་དགོས་རེད། ཁོང་ཡང་བསྐྱར་བཟོ་ཟེར། ཁོང་ཡག་པོ་ཤེས་ཀྱི་འདུག་ཁོང་རྣམ་པ་ཚོ་ཡང་བསྐྱར་ཟེར། སྐད་སྙན་པོ་འདུག་ཡང་བསྐྱར་ཅིག་ལེན་རོགས་གྱིས། ཁོང་དཔེ་སྐད་སྙན་པོ་འདུག་ཁྱེད་སྐད་སྙན་པོ་འདུག་འགྲན་བསྡུར་ནང་ཞུགས་ཆོག་ས་རེད། ཁོམ་པ་ཡོད་རེད་བ། ཁོམ་པ་ཡོད་ན་དགའ་སྐྱིད་གླིང་ཤེས་ཀྱི་རེད་བ། དགའ་སྐྱིད་གླིང་ཟེར་ན་ཨེ་ཤེས། དགའ་སྐྱིད་གླིང་广场ཟེར་གྱི་རེད་བ། ཨོ་དགའ་སྐྱིད་གླིང་ཐང་ཆེན་ཟེར་གྱི་རེད་བ་བོད་སྐད་ལབ་ན། དུ་བ་སླེབས་ཤོག་ད་དེ་ང་ཚོ་ས་ཁོངས་ཐད་གཏོང་བྱེད་ཀྱི་ཡོད་རེད། ས་ཁོངས། སང་ཉིན་དགོང་མོ་ཕེབས་ཡོད་ན་ཆོག་རེད། གནངས་ཉིན་དགོང་མོ་ཕེབས་ཡོད་ན་ཆོག་རེད། ཨོ་ལེ་གཞས་བཏང་ད་དེ་ནས་དཔེ་སྐད་གྲགས་རེད། དངོས་གནས་སྐད་གྲགས་རེད། ཨོ་ཡ། ཡང་བསྐྱར་ཁོང་གིས་འདི་ནས་གླུ་ཅིག་ལེན་ཡོང་གི་འདུག་ཨོ་ལེ། ཁྱེད་རྣམ་པ་ཚང་མ་གྲོགས་གྲོགས་ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས། ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མས།完了。 ཨོ་ཡ་བཏང་ཚར་ཡི་རེད་ཟེར། ཁོང་གཞས་དེ་མགྱོགས་པོ་མགྱོགས་པོ་བསྒྲིལ་འགྲོ་གི་འདུག་སྐད་སྙན་ཚར་དེ་དེ་གཞས་རིང་པོ་འདོན་གི་མ་རེད་བ། ཨོ་ལེ་སྐད་སྙན་པོ་འདུག་ཁྱེད་རྣམ་པ་ཚོ་གཅིག་གསུངས་དང་། ཐད་གཏོང་ནང་ཡོད་མཁན་ཚང་མས་སྐད་སྙན་པོ་འདུག་བ། ཨོ་ལེ། ཨ་ནི་ཁོང་རྣམ་པ་ཚོ་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དེ་འདྲ་ཁོང་རྣམ་པ་ཚོ་རིམ་གྱིས་དོ་ཁུར་རེ་བརྒྱབ་ད་དཔེ་ཡག་པོ་ཡོད་རེད་ད། ཨོ་ལེ། ཨ་ནི་ད་རུང་གཅིག་བཏང་གི་ཡིན་པ། གཞས་ཡག་པོ་འདུག་བཏང་ཤེས་ཀྱི་འདུག་བ། ད་རུང་གཅིག་བཏང་ན་གནད་འགག་ཡོད་ས་མ་རེད་ད་ཁོང་། ཕལ་ཆེར། 看一下。 འདི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་བརྒྱབ་དང་ཁྱེད་རྣམ་པ་ཚང་མ་གི། ཨོ་ལེ། ཨ་ནི་རྙིང་མ་དེ་ཁྲི་50་ལ་ཡར་ཕྱིན་འགྲོ་གི་འདུག་ལམ་སང་རེད་ཤག་ཨ་ནི་ཚང་མ་རྡོག་རྩ་གཅིག་སྒྲིལ་གཅིག་གནང་དང་། རྙིང་མ་ཁྲི་50་ལ་ཡར་ཅིག་བཞག་ཤོག་རེ་བ་དང་པོ། གཅིག་གཉིས་གསུམ་ཡ། རྙིང་མ་ཁྲི་50་ལ་ཡར་བཞག་ཅི་སྟེ་ད་ཁོང་རྣམ་པ་ཚང་མ་དགའ་བསུ་རྐྱང་རྐྱང་གནང་ཤག་དངོས་གནས་དྲང་གནས་སྐད་སྙན་པོ་འདུག་བ། ཁོང་ལ་སྐད་དཔེ་སྙན་པོ་འདུག་འོ་ཡ། ཨ་ནི་ཡ་ཞབས་བྲོ་རྒྱབ་ཟེར་ད་ཁོང་མང་པོ་བྱས་ཡོད་ན་དཀའ་ལས་ཁག་འགྲོ་མ་རེད་ལེ། དངོས་གནས་ཞབས་བྲོ་རྒྱག་ཡ་ཡང་ཞབས་བྲོ་རྒྱག་ཡོང་ངེས། ཡ་ཁྱེད་རྣམ་པ་ཚོས་གྲ་སྒྲིག་ཚར་སོང་། གྲ་སྒྲིག་ཚར་སོང་ན་མི་རེ་ལྗིད་ཁོག་རེ་སླེབས་དང་། ཉི་མ་150000་སླེབས་འགྲོ་གི་འདུག་བ། ད་དངོས་གནས་དྲང་གནས་ས་བཅག་བསྡད་ཡ་མི་འདུག་བ། ཚང་མ་གི་རྡོག་རྩ་གཅིག་སྒྲིལ་གཅིག་སླེབས་དང་། གཅིག་གཉིས་གསུམ་ཟེར་ཏེ་ཉི་མ་ཡང་150000་བཞག་ཡོད་མ་རེད་ལེ། འོ་ལེ། ད་ལྟ་47་རེད་འདུག་བ། ད་3000་སླེབས་ན་ཏག་ཏག་རེད་ཤག་ཐད་གཏོང་ནང་གསན་གཟིགས་གནང་མཁན་2000་ཡས་མས་འདུག་བ། ཕྱི་ལོགས་ནས་གསན་གཟིགས་གནང་མཁན་1000་ཁ་ལག་ཅིག་འདུག་ཚང་མ་དེ་བཅད་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་རོགས་གནང་། བཀའ་དྲིན་ཆེ། གཅིག་གཉིས་གསུམ། འོ་ལེ། ད་སླེབས་འགྲོ་འདུག་ཏག་ཏག་རེད་ཤག་ཡ། གྲ་སྒྲིག་ཚར་སོང་གི་རེད་བ་ལ། འོ་ལེ། གྲ་སྒྲིག་ཚར་སོང་ན། མ་རེད། ད་ཁོང་གཏོང་དང་ཏི་ཙ་འདྲ་དེ་ཡོད་རེད། འོ་ཡ། གྲ་སྒྲིག་ཚར་སོང་ན་གཅིག་གཉིས་གསུམ། ག་རེ་ཟེར། འདར་དབྱངས་དེ་ཡོད་ཙང་ཅིག་བཟོ་དང་། ཨོ་དེ་ཁོང་འདར་དབྱངས་དེ་ཡང་ཅིག་རྒྱག་རོགས་ཟེར། ཡག་པོ་བྲོ་ཡག་པོ་འཁྲབ་འདུག་དངོས་གནས་གནད་འགག་ཡོད་ས་མ་རེད། ཨོ་ཡ། རྗེས་མ་ཁོང་དེ་གཞས་སྐད་ཡང་སྙན་པོ་འདུག་བ། གཞས་དེ་འདྲ་བཏང་ན་ཡག་པོ་འདུག་དངོས་གནས་དྲང་གནས། ཡ་འདི་ན་མ་ཕེབས་རྒྱུ་འདི་ན། ང་ཚོ་འདི་ན་ཡིན། ཁོང་གི་གོ་བ་ཡག་པོ་ལོན་མི་འདུག་བ། ང་ཚོ་བོད་ནང་ལོགས་ནས་ཟེར་ནས་གོ་གི་རེད་བ། བོད་ནང་ལོགས་ནས་གླུ་མ་མང་པོ་འདུག་བ། གླུ་མ་ནང་ནས་ཆེས་དགའ་ཤོས་གླུ་མ་ག་རེ་ཡིན། སུ་ཡིན། དེ་ཤེས་ད། ཤེས་ལྡན་གླུ་མ་རེད་ནི། དེ་འདྲ་མ་སོང་ད་ཁོང་། 女的女的没有呀。 ཡོད་རེད་ད། སྐད་གྲགས་ཅན་དངོས་གནས་དྲང་གནས། ལྷ་སྐྱིད་བཟོ་འདྲ་བོ། ཚེ་དབང་ལྷ་མོ་བཟོ་འདྲ་བོ། ཨ་ཡ་ཚེ་དབང་ལྷ་མོ་ཡ། ཡ་ཚེ་དབང་ལགས་ཀྱིས་ཡ། ཁོང་གི་གླུ་མ་དགའ་ཤོས་དེ་ག་རེ་ཡིན་སོང་། ཁོང་རྒན་ཤེས་ལྡན་ལ་དགའ་ཞེན་ཆེན་པོ་ཡོད་ཟེར། རྒན་ཤེས་ལྡན་གྱི་གླུ་ལེན་ཤེས། ཨོ་ཡ་དེ་ག་རེ་བླངས་ན་ཆོག་ད་ཁོང་གྲ་སྒྲིག་བྱས་འདུག་བ། ཡ་གཅིག་གཉིས་གསུམ། 在那东山顶上，升起白白的月亮，年轻姑娘的面容浮现在我的心上。年轻姑娘的面容浮现在我的心上。耶耶呀啦嗦。མ་གཅིག་ཨ་མ། ཡེ་ཡེ་ཡ་ལ་སོ། མ་གཅིག་ཨ་མ། ཤར་ཕྱོགས་རི་བོའི་རྩེ་ནས། དཀར་གསལ་ཟླ་བ་ཤར་བྱུང་། མ་གཅིག་ཨ་མའི་ཞལ་རས་ཡིད་ལ་འཁོར་ཞིང་། མ་གཅིག་ཨ་མ། 谢谢。 ད་བཏང་ཚར་རོ། ཁོང་སྐད་ཡག་པོ་འདུག་སྐད་ཡག་པོ་འདུག་ཟེར་མཁན་ཚང་མ་ཐེ་མེ་རེ་རྒྱབ་དང་། ཨོ་ཡ། ཨ་ནི་དེ་ཙམ་བྱས་རོ། རྗེས་མ་མཇལ་ཡོང་ཨ། ཨོ་ཡ། འདི་ཁོང་ཁ་པར་རེད་བ། མ་རེད། དེ་ཕར་སྤྲོད་ཤོག་ཚེ་བ་ལགས་ཡ། ཡ། འདི་ལག་རྟགས་ཉུང་ཉུང་ཅིག་ཡིན་ལ། ཨ་ནི་རྗེས་མ་མཇལ་ཡོང་ཨ། ཨོ་ཡ། སྐུ་ཚེ་རིང་ཨ། རྗེས་མ་མཇལ་ཡོང་ཨ། ཚེ་བ་ལགས་ཀྱི་ཁོང་ནང་ལྟ་ད། ཡ། ཡ། ཁྱེད་རྣམ་པ་ཚོ་གཅིག་ལ་འགྲོ། ཡ། འདི་ན་ཡར་ཕེབས་ཤོག་ཨ། ཁོང་ཡ་ཁོང་ཡིན་ཟེར་ཡ། ངོ་ཚ་དེ་ཡ་གཞས་བཏང་གི་རེད་བ། གཞས་བཏང་ཤེས་མེད། བཏང་ཤེས་མེད། དེ་ནས། གཞས་ལས་ཙམ། ཞབས་བྲོ་ཡ་ལས་སུ་བཏང་ཤེས་སི་ལས་སུ་བཏང་ཤེས་ན་འདྲ་དེ། ཞབས་བྲོ་རྒྱག་ཤེས་རེད། ཡ་ཞབས་བྲོ་ཅིག་རྒྱག་ཤོག་ཚེ་མོ་ལགས་ཡ་ཅིག་གཞས་ཅིག་བཏང་ད། འདྲ་སྐད། སྐད་ཡག་པོ་འདུག་ཁོང་ཁ་བརྡ་ལ་ཡོང་དུས་སྐད་སྙན་པོ་འདྲ་འདུག་འདྲ་སྐད་ག་འདྲ་བ་རེད། ཡ། ད་སྐྱེས་པ་ཕོ་འདི་ན་མར་སླེབས་ཤོག་རོ། ཚིག་ཅིག་བཏང་ཤོག་ད་དང་པོ་ག་འདྲ་འདུག་ད་ཁོང་སྐད་རིགས་འདྲ་མི་འདྲ་མང་པོ་ཡོད་རེད་བ། འོ་ལེ་དེ་ག་རེ་རེད་འདུག་ཅིག་ལྟ་དགོས་མ་རེད་ལ། གཅིག་གཉིས་གསུམ། གཞས་ཐུང་ཐུང་ཅིག་ཚིག་ཅིག་བཏང་ཤོག་དང་འདྲ་འདུག་ཡོད་ཨ་སི་ཅིག་བཏང་། གཞས་དེ་ནས་སུ་ཚར་བ་ནི་ཡག་པོ་བཏང་ཤེས་ཡོད། གཞན་མེད་བཏང་ཤེས་མེད། དངོས་གནས་ཡ་དེ་འདྲ་འདུག་ཤག་ཨ་ནི་དེ་འདྲ་བྱེད་ད། ག་རེ་ག་རེ་ཡིན་ན་ཆོག་རེད། ཨོ་ཡ་ཆོག་རེད་ཆོག་རེད། དེ་བས་བཏང་ཤེས་མེད་ད། ཨོ་ཡ་དེ་བཏང་ཤོག་ཨོ་ཡ། ལོ་གསར། ཁོང་ལོ་གསར་འདུག་བ། ལོ་གསར་པ། དེ་རིང་གནམ་ལ་སྐར་མ་ཡ། ས་ལ་འདི་ཚོ་ཡ། དེ་རིང་ཉང་ཚང་ཀ་ཟན་འདི་བོད་པའི་ལོ་གསར་ཡ། བཟང་བཟང་བཟང་པོ་ལོ་གསར་ལ་དགའ་བའི་ལ་ཡ་ལེ། དགའ་ཞིང་སྤྲོ་བ་ཉན་འདུག་ན་འཇིམ་པའི་འགྲོ་ཁ་འདྲ། བཀྲ་ཤིས་ན་གསང་བ་རྫུན་བ་དང་ས་བྲིས་པ། ནི་རང་ལ་མི་ཚེ་རིང་ལོ་བརྒྱ་འདུག་བའི་གང་སེམས་བཀྲ་ཤིས་བདེ་ལེགས། དེ་རིང་བཀྲ་ཤིས་རྟེན་འབྲེལ་བཟང་གདུང་སེམས་གདུང་འདྲེན་གང་། ལོ་གསར་བཀྲ་ཤིས་ལ་ཡང་དེ་མ་འོངས་དྲིལ་བསྒྲགས་སང་། བཀྲ་ཤིས་ན་གསང་བ་རྫུན་བ་འདྲ་ས་བྲིས་པ། ནི་རང་ལ་མི་ཚེ་རིང་ལོ་བརྒྱ་འདུག་བའི་གང་སེམས་བཀྲ་ཤིས་བདེ་ལེགས། བཟང་བཟང་བཟང་པོ་ལོ་གསར་ལ་དགའ་བའི་ལ་ཡང་ལེ། དེ་རིང་བཀྲ་ཤིས་ལོ་གསར་ཉི་དེ་འདྲ་གོ་ལ་ཤི། སྐད་ག་འདྲ་འདུག་ཡ། ཐད་གཏོང་ནང་ཡོད་མཁན་ཚོ་གཅིག་གསུངས་དང་། ཡ་ད་དུང་ཅིག་བཏང་རོགས་གྱིས་ཟེར་ཁོང་རྣམ་པ་ཚོ། ཡ་ཁྱེད་རྣམ་པ་ཚང་མ་ཐལ་མོ་ཅིག་སླེབས་དང་། ཡ་འདི་ན་མ་ཕེབས་གི། དངོས་གནས་བཏང་ཤེས་གི་མེད། ད་ལྟ་བཏང་ཤེས་གི་འདུག་སྐད་སྙན་པོ་འདུག་གཞས་མང་པོ་བཏང་ཤེས་ཨོ་གཅིག་མ་གཏོགས་བཏང་ཤེས་མ་རེད། ཨོ་ད་ལས་བཏང་ཤེས་གི་རེད་ཟེར་ད། ཡང་རྗེས་མ་མཇལ་ཡོང་རེད་ལ། ཨོ་ཡ་སྐུ་ཚེ་རིང་ཡ་ཤོག་ཨ། ཐུགས་རྗེ་གནང་། ཡ་ཡ་ཁོང་ཡིན། ཡ་དེ་འདི་ནི་ཁོང་རྣམ་པ་ཚོ་ཕར་ལྟ་ཡོང་དུས་དངོས་གནས་དྲང་གནས་མི་ཆེ་བ་རྐྱང་རྐྱང་རེད་འདུག་སྟེ། སྒྱུ་རྩལ་ཡོད་མཁན་ཁོང་རེད། ཡ་ད་འདི་ནས་མ་བྱོན་འགྲོ། ཨ་ལ། ཡ་ད་འདི་ནས་མར་འགྲོ་ས་ལ་ག་འདྲ་ཡོད་རེད། སྐད་སྙན་པོ་འདུག་ཟེར། སྐད་སྙན་པོ་འདུག་ད་དངོས་གནས་འདུག་ཡ་འདི་ནས་ཡར་ཅིག་འགྲོ། ཡང་འདི་ནས་ཡར་ཅིག་འགྲོ་རེད། ཨོ་ལེ། ཁྱེད་རྣམ་པ་ཚོ་ལྗིད་ཁོག་རེ་རེ་སླེབས་དང་། མི་རེ་ལྗིད་ཁོག་རེ། ཁོང་ལ་ཡང་ལྗིད་ཁོག་ཅིག་སླེབས་རོགས་བྱེད་ཚེ། ཡ། ཟ་ཟ་ཡིན་ད་ཟ་ཟ། ཨོ་ལེ། ཡ། ཨོ་ཡ། ཡ་ད་འདི་ན་ཚ་པོ་ད་དངོས་གནས་དྲང་གནས་ཡ། དངོས་གནས་ཚ་པོ་གཉིས་ད་ད་དེ་གཉིས་ཅི་ཡིན་ན་ཡིན་ས་རེད། ཡ། བཀྲ་ཤིས་བདེ་ལེགས། འདི་ནས་སྐར་མ་1་ལ་སྐད་ཆ་ཉུང་ཉུང་ཅིག་དྲིས་ན་ཆོག་གི་རེད་བ། ཨོ་ཡ། ཕ་ཡུལ་ག་ནས་རེད། ཕ་ཡུལ་ལྷ་རི་རྫོང་ནས། ཁྱེད་ཕ་ཡུལ་ག་ནས་རེད། ལྷ་རི་རྫོང་། ལྷ་རི་རྫོང་། ཨོ། ལྷ་རི་རྫོང་ལ་སྐད་ངག་ཡག་པོ་ཡོད་རེད། དངོས་གནས་ཡོད་རེད་བ་ལ། མི་མང་པོ་ཅིག་ལ་སྐད་ངག་ཡག་པོ་འདུག་བ། འབྲོག་གླུ་རྫོང་། རེད་དོ་རེད། ཨོ་ཡག་པོ་འདུག་ཤེས་ཀྱི་འདུག་ཁྱེད་རྣམ་གཉིས་ཐུག་འདི་ན་ཅི་ཡིན། བཙན། ལྟད་མོ་ལྟ་ག་ཨོ་དེ་ཙམ་རེད། ལགས་སོ། ནམ་རྒྱུན་ལྷ་སར་སྡོད་མཁན་རེད་བ། མ་རེད་ལ། ནམ་རྒྱུན་ནག་ཆུ་ལ་གཏོང་ཤོག་ཨོ་ནག་ཆུ་ལ། ཡ་ང་ཚོ་ཐད་གཏོང་ནང་ལ་ཕར་སེམས་ཅན་ནང་ཅི་སྐྱོན་གྱི་མ་རེད་བ། ཨོ་ཡ་སྐྱོན། ཁྱེད་གཉིས་གཞས་བཏང་ཤེས་ཀྱི་རེད་བ། གཞས་བཏང་ཤེས་ང་ཚོ་འདར་དབྱངས་སྒང་ལ་བཞག་ཡོང་གལ་ཡོད་མ་རེད། སེམས་ལྷོད་ལྷོད་ང་ཚོ་རྩེད་མོ་རྩེ་ཡ་རེད་བ། གཞན་གལ་ཡོད་མ་རེད། ཨོ་ཡ། ཡ་ཁོ་གཉིས་གཞས་རེ་རེ་དང་པོ་བཏང་ན་འགྲིག་གི་རེད་བ། སྐད་ཚིག་རེ་རེ་བཏང་དང་ངས་ཅིག་དང་པོ་ཅིག་སྐད་དེ་ལ་རོལ་མྱོང་ཅིག་བཟོ་དགོས། ཡ་ཁོང་ཡིན་དང་པོ་ཡ་གཅིག་ཚིག་གཅིག་ལབ་དང་སྐད། ངས་གཞས་སུ་ཀྱང་བཏང་ཤེས་མེད། ཁ་ར་གཏམ་དཔེ་སུ་ཆུང་ཆུང་སུ་ལ། གཏམ་དཔེ། ལགས་སོ་ལགས་སོ། ཡ་ཁོང་གཏམ་དཔེ་ལབ་ཡོང་ཟེར་འདྲ་དུ་ཡོད་རེད། གཏམ་དཔེ་ལབ་ན། གཞས་གཅིག་བཏང་མི་ཤེས་ལེ། ཨོ་ཆམ་པ་སུ་རྒྱབ། ཨོ་ཆམ་པ་རྒྱབ་ཤག་ཟེར། ནམ་རྒྱུན་ཁོང་གིས་གཞས་ཡག་པོ་བཏང་གི་རེད་ཟེར། བཏང་མི་ཤེས་མེད། རྒྱ་རྒྱ་བཏང་ཤེས་ཡོད་ཀྱི་རེད། ད་བཏང་ཤེས་ཀྱི་རེད་བ། ཁོང་དེ་ནམ་རྒྱུན་ད་དེ་ཡི་འབྲོག་གླུ་བཟོ་འདྲ་བོ་དེ་འདྲ་མང་པོ་བཏང་ཡོད་ས་རེད་བ། ཕར་ལྟ་ཡོང་དུས་ནི་ཁོང་རྣམ་པ་ཚོ་གོམ་པ་རྒྱག་ཤེས་དེ་གླུ་བཏང་ཤེས་ཀྱི་རེད་བ། ཡ་གཏམ་དཔེ་ཁོང་གིས་དང་པོ་གཅིག་གསུང་ཡོང་གི་ཡོད་ཟེར། ཡ་གཏམ་དཔེ་གཅིག་གསུང་གི། གལ་ཡོད་མ་རེད། སེམས་ལྷོད་ལ་བབས་ནས་ཡིན། སེམས་ལྷོད་ལ་མ་བབས་ནས། ཡ་གཅིག་གཉིས་གསུམ། ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་། མ་ཆེན་ཨ་མའི་ཞལ་རས་ཡིད་ལ་ཡང་ཡང་འཁོར་བྱུང་། ད་ཁོ་རང་ཡིན། ལགས་སོ་ལགས་སོ། ཨོ་ཡ་བཀའ་དྲིན་ཆེ་ཨ། སྐུ་ཚེ་རིང་། ཡ་ཁོང་གི་གླུ་ཅིག་བཏང་ཤོག་ད་དང་པོ། ང་ཚོ་ད་ང་འདི་ཡིན་ན་རྩེ། ཆམ་པ། རྩེད་མོ་ལགས། ད་དེ་རིང་ཁ་སང་དངོས་གནས་ཆམ་པ་ཤུགས་ཆེན་པོ་འདུག་ད་ཚང་མ་དེ་འདྲ་རེད་ཤག་ད་གཅིག་ནམ་རྒྱུན་རྩེ། ཅི་ཟེར་ད་ཐད་གཏོང་ནང་དེ་ཚོ་ཡོད། དངོས་གནས་ད་འདི་བལྟས་ཡོང་དུས་ནང་ལ་ཐད་གཏོང་ནང་མང་པོ་མཐོང་ཡོད། ད་དེ་ནི་བོད་ཀྱི་ད་སྲོལ་རྒྱུན་དང་རིག་གནས་དེ་ཚོ་ཀྱང་རྩེ་ཉམས་པ་སླར་གསོ་དང་མ་ཉམས་གོང་འཕེལ་སྲིད་ཐོབ་ད་དངོས་གནས་ད་དངོས་གནས་སེམས་གཏིང་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ལགས་སོ་ལགས། ཁྱེད་གུས་པ་རང་ཉིད་ཡིན་ན་རྩེ་བོད་ཀྱི་ད་རིག་གཞུང་དང་དེ་ཚོ་ལ་རིག་གནས་དང་དེ་ཚོ་ལ་དངོས་གནས་མཐོང་བ་དང་དགའ་བ་ཧ་ཅང་ཆེ་པོ་ཡོད། ལགས་སོ། དེར་བརྟེན་ད་ང་ཚོ་ན་ཆུང་ཚོ་ཡིན་ན་ད་མང་ཆེ་བ་རྩེ་དེ་རིང་ཁ་སང་རྩེ་བོད་ཡིག་སྦྱང་མཁན་དང་བོད་སྐད་ཡོང་མཁན་ཚོ་ཆེ་ཙམ་མི་གཏོང་ཡིན། ད་དེར་བརྟེན་ད་ཁྱེད་འདྲ་བའི་འདི་འདྲ་རྩེ་ཐད་གཏོང་སྲིད་ན་འདྲ་བོད་ཡིག་བོད་སྐད་ལབ་སྲིད་ཀྱི་དངོས་གནས་ད་རྩེ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ལགས་སོ་ལགས་སོ། ཁྱེད་ཡང་བཀའ་དྲིན་ཆེ་ཨ། ལགས་སོ། ཡ་ཨ་ནི་ཁོང་གི་སྐད་ངག་རིགས་མང་པོ་ཡོད་རེད་བ། ཡོད་རེད་བ་ལ་སྐད། སྐད་རིགས་སྤྱིར་བཏང་མང་པོ་ཡོད་རེད་བ། དེ་ནང་ནས་ཁོང་སྐད་རིགས་ག་འདྲ་རེད་འདུག་ཅེས་ད་འདི་ནང་ད་རིགས་མང་པོ་འདུག་བ། གཅིག་གཉིས་གསུམ་ལ་ཏོག་ཙམ་བཏང་ཤོག་ད་ཧ་གོ་གི་རེད། ཨེ་མ། ང་ཡི་ཕ་ཡུལ་ལ། ཨོ་ཡ། ད་བཏང་མི་དགོས། ཁོང་སྐད་ག་འདྲ་འདུག་དེ་རེད་འདུག་བ། འདི་ནང་དེ་རེད་འདུག་བ། སྐད་བརྒྱ་ཆ་100་གླུ་བ་རེད་བ་ལ། གླུ་བ་མིན་ལ། མ་རེད། ཙིག་ནམ་རྒྱུན་ཅི་ཟེར་གོ་གར་སྟེགས་དེ་ང་ལ་གར་སྟེགས་ཆུང་ཆུང་དེ་འདྲ་ཤང་དང་ད་ང་ཚོའི་གྲོང་ཚོ་ནང་ལ་གར་སྟེགས་ཆུང་ཆུང་དེ་ང་ལ་ཙིག་ལེན་མྱོང་ལ། ཁྱེད་མི་མང་པོ་ཙིག་ད་ལེན་མ་མྱོང་ལ། ལགས་སོ་ལགས་སོ། ཡག་པོ་འདུག་ཡ་ཨ་ནི་ཁོང་འདི་མཆོད་ཡོན་རྩེ་གི་ཡོད་རེད་བ། ལགས་སོ། མཆོད་ཡོན་རྩེ་གི་ཡོད་ན་ངའི་སྒང་ལ་བཞག་ཡོང་། ཁྱེད་གཉིས་ཀ་བཞག་ཡོང་ཡ། ཁོང་གཉིས་ཀ། ཁྱེད་གཉིས་ཆ་ལ་བཞག་ཡོང་ད་ཆ་རེད་བ། རེད་ཆ་རེད། ངེད་གཉིས་ངའི་ནང་མོ་བཟའ་ཚང་དེ། ཨོ་ཡ་བཟའ་ཚང་ཆ་ལ་བཞག་ཡོང་། དེ་ཡོད་མ་རེད། ཤུགས་ཆ། ཅེ་ག་རེ་བཞག་ན་བཞག་ཁྱེད་གཉིས་ག་རེ་སྟབས་བདེ་ཁོང་ལ་སྤྲོད་ཤོག་ད་ཏག་ཏག་འདྲ་དེ། ཨོ་ལགས་སོ་ལགས་སོ། བཀའ་དྲིན་ཆེ། ཨོ་ཡ། ཡ་ཁོང་གིས་ནི་གླུ་གཞས་སྙན་པོ་ཅིག་ལེན་ཡོང་གི་འདུག་དེ་ནས་ཁྱེད་རྣམ་པ་ཚང་མ་ཁོང་ལ་དོ་ཁུར་རེ་རྒྱབ་དགོས། དོ་ཁུར་དེ་ང་ཚོ་ཐད་གཏོང་ནང་ཤུགས་ཆེན་པོ་ཡོད་རེད། དངོས་གནས་ཡོད་རེད། ལགས་སོ་ལགས་སོ། ད་ནང་ང་དེ་གཞས་ཚིག་ཅིག་བཏང་ན་འགྲིག་ལེ་རེད། གཞས་ཚིག་ལགས་སོ་ལགས་སོ། ཁ་པར་ནང་གཞས་ཚིག་བཟོ་ལེ། ཁ་པར་ནང་ལ་ཕལ་ཆེར་དེ་མཆོད་ཡོན་ནང་ལ་ཡོད་རེད། ད་ག་ན་ཡོད་རེད། མཆོད་ཡོན་ནང་ལ། མཆོད་ཡོན་ནང་ཡོད་ད་དེ་མེད་ན། ད་ཚིག་ངས་གཞས་དེ་ལས་གཏོང་ལ། ལགས་སོ་ལགས་སོ། གཞས་བཏང་རོགས། ལགས་སོ། ཡ་ཁོང་གིས་གཞས་སྙན་པོ་ཅིག་བཏང་ཡོང་གི་འདུག་ཁྱེད་རྣམ་པ་ཚོས་ཐལ་མོ་ཅིག་གནང་རོགས་གྱིས་དང་། ཨོ་ལེ། ཨོ་ཡ། ཨེ་མ། ང་ཡི་ཕ་ཡུལ་ལྷ་རི་ལུང་པ་ཡིན། དགོན་པ་ཆེན་གྲོང་གསེབ་གནས་མཆོག་ང་ཡི་ཕ་ཡུལ་ཡིན། ད་བོད་ཀྱི་སྒྲ་ཡི་ང་། ད་ཅེས་དེ་ད་དགོངས་པ་མ་ཚོམ། དེ་ཚེ་གཞས་ཚིག་དེ་ ཙམ་ཆོག་རེད་ཅེ་ཅང་། ཚིག་ཙམ་ཆོག་རེད། ད་ཕ་ཡུལ་འདྲ་མི་འདྲ་ད་འདྲ་མི་འདྲ་ཡོད་རེད་ཟེར་ལབ་ཆོག་གི་རེད་བ། དེ་མ། ཨོ་ད་ཅི་ཅི། ངེད་ཚོའི་གཞས་ཚིག་ལྟར། ཨོ་ལ། ཨོ་བཀའ་དྲིན་ཆེ་ད། རེད་རེད་ལ། ཀརྨ་དགོན་གསར་ལ་ཡོད་ནས་ཆུ་མིག་དང་པོ་གཉིས་པ་གསུམ་པ་ཁོང་རྣམ་པ་གསུམ་ལ་དོ་ཁུར་རེ་རེ་བརྒྱབ་ད། ཉི་མ་ཁྲི་བརྒྱ་སླེབས་འགྲོ་གི་འདུག་ཉི་མ་ཏོག་ཙམ་ཤུགས་རྒྱབ་ད་ལམ་སང་རེད་ཤག་ང་གཏོང་གཅིག་པ་ཡིན་ནོ། ཨོ་ལགས་སོ་ལགས་སོ། ཨོ་ཡ། ཁོང་མཆོད་ཡོན་གཅིག་བཞག་ཡོང་། ཨོ་ཡ། ཁྱེད་གཉིས་ཆ་ཡིན་ན་གཅིག་བཞག་ཡོང་རོགས་ཡང་། ཁོང་བྱེད་དང་། ཨོ་མཉམ་པོ་ཡོད་ན་དེ་བཞག་ཡི་དགོས་གི་རེད། ཞི་མི་ག་ཚོད་ཡོད། ཞི་མི་མང་པོ་ཞིག་མེད་ལ་ད། མཆོད་ཡོན་གསར་པ་ཡིན། གསར་པ་ཞི་མི་ག་ཚོད་ཡོད་གྲངས་ཀ། མི་ངེད་ཀ་ལྔ་དྲུག་ཙམ་ཞིག་མེད་ལ། མི་ལྔ་དྲུག་རེད། ཨང་ལ། ཁྱེད་གཉིས་མཉམ་པོ་རེད་བ། ཨ་ཙི་མོ་གི་ཡ་མི་60་ས་ཡོད་ས་རེད་ལ། ཞི་མི་མི་60་ས་ཡོད་ས་རེད། ཨོ་ལགས་སོ་ལགས་སོ་ཡ། གསར་པ་ཡིན་ལ། ལགས་སོ་ཧོ་ཧོ་ཡ། ཡ། ཁོང་ཞི་མི་དྲུག་ཡིན་ལ། ཞི་མི་ དྲུག་དེ་འདི་ན་ཤོག་ཅེས་ལབ་དང་། ཚེ་མ་ལ་ཁེ། ཡ་ཡ། ཧོ་ཡ། ཞི་མི་དྲུག་ཡོད་ཟེར་ཁོང་ཡ་རྒྱ་རྒྱོ་ཡོད་ན་ཕལ་ཆེར་གནད་འགག་ཡོད་ཀྱི་མ་རེད། ལགས་སོ། ཧོ་ཡ་ཐད་ཀར་ཡིན་ཨ་གཞས་ཐད་ཀར་སེམས་ལྷོད་ལ་བབས་ནས་ཡིན་ད། ལགས་སོ། སྐད་ངག་ད་ཁྱེད་རང་ང་རང་ཅི་ཅི་ཡོད་རེད་དེ་ག་འདྲ་ཡོད་ན་ཕར་ངོམ་དགོས་ཀྱི་རེད། ཨོ་ལགས་སོ། འདྲ་མི་འདྲ་དེ་འདྲ་བྱས་མྱོང་མ་རེད་བ། ལགས་སོ་ལགས། ཨོ་ལེ། གཅིག་གཉིས་གསུམ། ཨེ་མ་ང་ཡི་ཕ་ཡུལ་ལྷ་རི་ལུང་པ་ཡིན། དགོན་པཎ་ཆེན་འཁྲུངས་སའི་གནས་མཆོག་ང་ཡི་ཕ་ཡུལ་ཡིན། དཔའ་བོའི་སྐུ་འདྲ་ཡི་གནམ་ས་གང་། རྟ་ནོར་ལུག་གི་རི་ལུང་ཆ། ཨ་ཕ་ཡུལ་ལྷ་རི། ཨ་ཕ་ཡུལ་ལྷ་རི། ལྗོངས་འདི་གི་ས་ཆ་འདི་ན་བུ་ཆུང་ང་ལ་སྐྱིད་པའི་ཕ་ཡུལ་ཡོད། བུ་ཆུང་ང་ལ་སྐྱིད་པའི་ཕ་ཡུལ་ཡོད། བུ་ཆུང་ང་ལ་བུ་ཆུང་ང་ལ་སྐྱིད་པའི་ཕ་ཡུལ་ཡོད། བུ་ཆུང་ང་ལ་སྐྱིད་པའི་ཕ་ཡུལ་ཡོད། ཨོ་བཀའ་དྲིན་ཆེ། སྐད་སྙན་པོ་འདུག་ཨོ་ལེ། ཡ། ཨ་ནི་ཁོང་དེ་ཙམ་གྱིས་ཡ། ཨོ་ཡ། ཡ་ཨ་ནི་ཁྱེད་གཉིས་ཀ་ལ་སྐུ་ཚེ་མ་རེད་མ་རྟེན་འབྲེལ་ཚོང་ཙམ་རེད། མ་རེད་ཅི་ཅུང་མ་རེད། དེ་ནང་ད་སྐད་ཡོད་མ་རེད་ཡ། སྐད་ཡོད་མ་རེད། ད་ངོ་ཤེས་པ་ཙམ་གྱིས་ངོ་ཡིན། མ་རེད་ཅི་ཅུང་མ་རེད། ཞི་མི་ག་ཚོད་རེད་འདུག་ཞི་མི། ད་ཐད་གཏོང་དུ། ཨོ་ཡ། ད་དོ་ཁུར་བཟོས་མི་གཉིས་ཚོགས་བཟོས་ཡོད་ཀྱི་རེད་ཡ། བཀའ་དྲིན་ཆེ། ཨོ་ཡ། ཨ་ནི་སྐུ་ཚེ་རིང་ཨ། ཨོ་ཡ། ཨོ་ཡ། ཡ་སྐུ་ཚེ་རིང་རྗེས་མ་མཇལ་ཡོང་ཨ། ཨོ་ཡ་ཨོ་ཡ་སྐུ་ཚེ་རིང་། ཡ། ད་ཁ། བཙོང་ཡ་རེད་བ། ཨ་ལ། རེད། བཙོང་ཡ་རེད། ང་ལ་སྤྲད་ན་འགྲིག་གི་རེད་བ། བཙན་པ་ལགས་ཀྱིས་རེ་རེ་ག་ཚོད་རེད། རེ་རེ་ལ་ག་ཚོད་རེད། དེ་ག་ཚོད་རེད། སྒོར་མོ་ག་ཚོད་རེད། 10 10་རེད། 10་རེད། ཡ་10་། སྒོར་མོ་སྤྲད་ས་གཏོང་ད་ཁ་པར་ཨ་ཡོད། སྒོར་མོ་སྤྲད་ས་དེ་འདྲ་ཡོད་རེད་བས། ཡོད། ཨོ་དེ་དེ་ཅིག་ཏུ། ཡ་ཁོང་དེ་ནི། ཡ་ཁུག་མ་ཡ་བཟང་སྤྲོད་ཡོད་ན་ཁུག་མ། དེ། ཡ། ཁ་པར་ཅི་རེད་ད། ནང་ཁ་ནང་ཕོག་འདྲ་ད། ཡ་ཨ་ནི། ཡ། གཅིག་གཉིས། གསུམ་བཞི། ཡ། ང་ལ་སྤུས་མི་དགོས་ཨ། ཁོང་སྐད་གོ་མི་ད། ཕ་ཡུལ་གང་ནས་ཡིན་ཡ། ད་དང་པོ་འདི་ནས་རྒྱ་ལོ་ནས་ཡ། འདི་ན་ཡིན་འདི་ན་རེད། ད་འདི་ནས་ཡར་ཅིག་འགྲོ་བ་འདི་ནས་ཡ། སྤྱིར་བཏང་འདྲ་ཡིན་ན་ད་ཁོང་ལ། མི་ཆེ་སེ་ལ། བུན་ཙི་ཨ་བུན་ཙི་ལ་རུ་ཟེར། བུན་ཙི་ཨེ། བུན་ཙི། ཚེ་བ་ལ་གི། བུན་ཙི་ཟེར་ནི་ཅི་རེད། བོད་སྐད་དེ་ལབ་ཤེས་འདུག་ན་ང་གི་དེ་བཟོ་ཆོག་ད་དེ་ཤེས་མ། ཤེས་མ་དེ། ཁྱེད་ཕ་ཡུལ་གང་ནས་རེད། ཕ་ཡུལ་ཆབ་མདོ་དཔའ་ཤོད། དཔའ་ཤོད་ནས་རེད་བ། དཔའ་ཤོད་རྫོང་རེད་བ། ཨོ་ཡ། ཁོང་དཔའ་ཤོད་རྫོང་ནས་རེད་འདུག་དཔའ་ཤོད་རྫོང་ཀོ་ཆེན་ཤང་ནས་རེད། རེད་རེད། ཡ། རེད་ཟེར། ཁོང་སྐད་གོ་གི་འདུག་བུན་ཙི་ཟེར་དེ་མང་པོ་དེ་འདྲ་ལབ་གི་འདུག་བ། རེད། ཨོ་ལེ་གཅིག་པ་གཅིག་མཚུངས་རེད་བ། རེད། ཨ་ནི་ཁོང་ཁྱེད་ཐད་གཏོང་ཁྱེད་མིང་ལ་ག་རེ་ཟེར་གི་རེད། དཔལ་ལྡན་ཕུན་ཚོགས་ཟེར་གི་རེད་བ། ཨོ་དེ་རེད། རེད་ཨེ། དེ་ཁྱེད་རེད་རྒྱག་འདུག་གི་དེ། སུ་རེད་དེ། དེ་མ་དེ་མ། དེ་སུ་རེད། ཁྱེད་ངོ་ཤེས་རེད། ང་ཨ་འདི་རེད་གི། དེ་ནི་ དེ་ཐད་གཏོང་ནང་ལོགས་རྒྱག་འདུག་ང་དང་གཅིག་པ་མི་འདྲ། ང་དང་གཅིག་གཞས་བཏང་ཤེས། གཞས་བཏང་ཤེས། གཞས་བཏང་ཤེས། ཨོ་གཞས་བཏང་ཤེས་ན་གནད་འགག་ཡོད་མ་རེད་ཡ། ཁ་པར་ཁོང་སྤྲོད་ཤོག་བུན་ཙི་ཟེར་ན་བོད་སྐད་ག་རེ་ལབ་དགོས་རེད་བུན་ཙི། ད་དེ་ཧ་གོ་མ་རེད། ཡ་ད་དེ་ཡ་གོང་ཡ་ཚེ་དབང་ལགས་ཀྱི་ཁ་ཡོད་མ་རེད་ཡ། ཧྥུན་སི་ཟེར་ནི་བོད་སྐད་ལ་ཞི་མི་ཟེར་གི་འདུག་བ། ཞི་མི་ཟེར་ནི་ཕར་ལབ་དེ་ནི་གོ་འགྲོ་གི་རེད་བ། དེ་ལ་དཀའ་ལས་ཆེན་པོ་མི་འདུག་བ། ཚང་མ་གོ་གི་རེད། འདི་ནི་གཡས་གཡོན་དུ་བ་ཚང་མ་དེ་ད་ཅིག་སྐད་ཆ་ཁ་ལ་སྐད་ཆ་བཤད་པ་ཙམ་ཁ་ཤས་ཅིག་ལ་རྒྱ་ངོས་བཟུང་གི་འདུག་བ། དེ་རྩ་བ་ཉིད་ནས་ཆགས་ཡོད་མ་རེད། སྐད་ཆ་བཤད་ཡ་དེ་སྐད་ཆ་བཤད་ཡི་རེད་བ། དེ་ལས་སླ་པོ་རེད་བ། དེ་སྐད་ཆ་དེ་བྱེད་ཡ་ཡོད་མ་རེད་ཡ། ཁོང་ཁྱེད་གཉིས་གསུང་ཡ་གླུ་ཅིག་ད་གླུ་ཆུང་ཐོག་བཏང་། ཡ། ཚེ་དབང་ལགས་ཡ་ཐད་ཀར་ཡིན། ཁ་བཤུ་ཁ་བཤུ་སུ་སྙིང་པོ་ཅང་ད་རེ་རིང་གོང་ཡ་ལ་ཁ་བཤུ་ཨ་ལ་ཁ་བཤུ། འོ་ཁ་བ་ཅན་གྱི་ལབ་ཡ་འདི་ཡ་ལ་ཁ་བཤུ་ཨ་ལ་ཁ་བཤུ། ཁ་བཤུ་ཁ་བཤུ་སུ་སྙིང་པོ་ཅང་ད་རེ་རིང་གོང་ཡ་ལ་ཁ་བཤུ། ཨ་ལ་ཁ་བཤུ། འོ་ཁ་བ་ཅན་གྱི་ལབ་ཡ་འདི་ཡ་ལ་ཁ་བཤུ། ཨ་ལ་ཁ་བཤུ། ཁོང་ཕར་ལྟ་ཡོང་དུས་ནི་དངོས་གནས་དྲང་གནས་སྒྱུ་རྩལ་ཡོད་ས་ད་ལས་མི་སྤྱི་བཏང་གཤིས་ཀ་ཡག་པོ་ཡོད་རེད་བ། མི་སེམས་བཟང་པོ་ཡོད་རེད་བ། རེད་རེད། དེ་གཞན་ཕན་ལྷག་བསམ་ཆེན་པོ་ཡོད་རེད་བ། ལགས་སོ་ལགས་སོ། ཡ། ཁོང་ལ་གཤིས་ཀ་ཡག་པོ་ཡོད་ལེ་མ་ཚད་ཚང་མ་ཆ་ཚང་ཤག་ཁྱེད་ལྷ་ས་ལས་ཀ་ག་རེ་བྱེད་ནི། ལྷ་ས་ལ་ད་སློབ་གྲྭ་འགྲོ་ནི། སློབ་གྲྭ་ད་ལོ་རིམ་གཉིས་པ་ཡིན། ལོ་རིམ་གཉིས་པ་ཡིན། ད་སློབ་ཁྲིད་ཆེན་པོ་སློབ་ཁྲིད་གཉིས་པ། ངས་ལོ་རིམ་གཉིས་པ་ཡིན་ཟེར་ང་བཙན་བ་ལ་གི། ལོ་རིམ་གཉིས་པ་ཟེར་ནས་སྤྱི་བཏང་ཚོར་བ་དམིགས་བསལ་སླེབས་ཡོང་གི་འདུག་བ། ཁོང་འདྲ་ཡིན་ན་སྒྱུ་རྩལ་ཆེན་པོ་བ་རེད་འདུག་བ། སློབ་ཆེན་ག་ན་ཡོད་རེད། སྟབས་བདེ་བོ་ཡོད། ཀོང་པོ། ཀོང་པོ། ཀོང་པོ་ཀོང་པོ་འཇོན་ད། ཀོང་པོ་ད་རྒྱ་སྐད་རྒྱ་ལིང་ཁྲི་ཟེར། ཀོང་པོ། ཨོ་ཀོང་པོ་ཉིང་ཁྲི་ཟེར་ནས་ད་ཀོང་པོ་སྔོན་མ་ཀོང་པོ་ཡང་ཟེར་བ། ཨོ་དེ་ཁོང་ཀོང་པོ་ལ་ཡོད་རེད་ཟེར། སློབ་གྲྭ་རེད་བ། རེད། སློབ་མ་རེད་བ། ཨོ་ཡ། ཨ་ནི་ཁོང་གི་སྐད་ངག་དེ་ཡག་པོ་འདུག་བ། ཁོང་པ་ཉི་མ་ག་ཚོད་འདུག་གི་ལྷ་ས་ལ། ལྷ་ས་ལ་ད་ཟླ་བ་གཅིག་ཟེར་ཉིན་མི་ཚོ་དེ་ལབ་འདྲ། ཨོ་ཡ། ཟླ་བ་གཅིག་ལ་ཉར་འདུག་དགོས་ར་ང་སོ་ཡོད་རེད། དེ་ལ་ཡག་པོ་ཅིག་ཉར། བཙན་བ་ལགས་ཀྱི་ཡང་། ཡ་ཡ། ཁྱེད་སང་ཉིན་ཁོམ་པ་ཡོད། སང་ཉིན་ཁོམ་པ་ཡོད་གི། གནངས་ཉིན་ཁོམ་པ་ཡོད། ཁོམ་པ་ཡོད། གཞེས་ཉིན། ཡོད་གི། དགུང་དགུ་ཉིན། ཡོད། ལྷ་ས་མོ་ཊ་ར་སྦྱོང་དེ་དེ་ལྷ་ས། དེ་ཁོང་ཁོམ་པ་ཅན་ཅན་ཡོད་རེད་ལེ། ཉི་མ་ཉི་མ་གོང་ལ་མོ་ཊ་བྱུང་། ཨོ་དགོང་མོ་ཁོམ་པ་ཡོད་རེད་བ། རྩེད་མོ་ལབ་གི་ཡིན། ལགས་སོ་ལགས་སོ། ཡ་ཡ། ཨ་ནི་སྐད་ཡག་པོ་འདུག་བ། དངོས་གནས་འདུག་ད་དུང་གཞས་མི་འདྲ་བ་མང་པོ་འདོན་ཤེས་ཀྱི་རེད་བ། གཞས་འདོན་ཤེས་ན་ང་ཚོས་དགའ་སྐྱིད་གླིང་ཧ་གོ་གི་རེད་བ། ཧ་གོ་ཡི་གི། ཧ་གོ་གི་རེད། ཧ་གོ་ཧ་གོ། ཨོ་དགའ་སྐྱིད་གླིང་ལ་ཁོམ་པ་ཡོད་དུས་ལམ་སང་ཕེབས་དགོས། ད་ཡང་ཏག་ཏག་འདྲ་དེ་ཡོད་རེད། ང་དེ་རིང་ཅིག་ཚོང་ལ་རྒན་ཆོག་ད་གོ་དེ་འདྲ་ཟེར་ཏེ་དེ་རིང་ཚོང་ལ་ཟེར་ཏེ་དེ་ནི་དེ་རེད་མི་འདུག་བ། ཨོ་ད་དེ་རྫུན་རེད་བ། རེད་རེད། དེ་ད་ཡོད་ང་ཐད་གཏོང་ནང་བལྟས་ཀྱང་དེ་ཨ་ན་ད་དེ་ང་ཨ་ན་ཀྱང་། ལགས་སོ་ལགས། རྩེད་མོ་ལབ་གི། ལགས་སོ། ངས་ད་དགོང་ཁྱེད་ཡི་གསལ་པོ་བཟོ་རྒྱུ་ཉུང་མི་འདུག་བ། ངས་སང་དགོང་རེད་ན་གནངས་དགོང་རེད་ན་གཅིག་ལ་100%་འགོ་བརྩམས་ཡོང་ཟེར་ལབ་ཡིན་པ། དེ་ནས་ང་ཚོ་གི་ཅ་ལག་ཚང་མ་མར་བཞག་ཅེས་ཚང་མ་གྲ་སྒྲིག་བཟོས་ཚར་རེད་བ། རེད་རེད། དེ་ནས་ཡིག་ཆ་གཅིག་འགའ་མ་སོང་བ། ཨོ་ལགས་སོ། དེ་ནས་མ་དགོས་རང་དགོས་རེད་ཤག་ཨ་ནི་སང་ཉིན་མ་དགོས་རང་དགོས་རེད་བ། རེད་རེད། སང་ཉིན་དགོས་ཚར་རྗེས་ཨ་ནི་ང་ཚོ་ཡིག་ཆ་གཅིག་སླེབས་ཚར་རྗེས་100%་རེད། ལགས་སོ་གི། ཨོ་ལེ་དེ་རེད། དེ་ནས་རྗེས་མ་མཇལ་ཡོང་ཨ། ལགས་སོ་ལགས་སོ། ཨོ་ཡ། ཨོ་ཡ་སྐུ་ཚེ་རིང་ཨ། ལགས་སོ་གི། ཨོ་ཡ་སྐུ་ཚེ་རིང་། ཨོ་ཡ། ག་ལེ་བྱ་ག་ལེ་བྱ། ཁོང་གསུམ་ཐམ་པ་འགྲོ་ཆོག་རེད། རྩེད་མོ་ལབ་གི་རྩེད་མོ་ལབ་གི། མ་རེད་མ་རེད། ཕ་ཡུལ་ག་ནས་རེད། ལས་སླ་བོ་སྐད་ཆ་འདྲི་སྐད་ཆ། ཕ་ཡུལ་ཕ་ཡུལ་ད། ཡ་ཕ་ཡུལ་ཡ། ཚང་མ་ལོ་ཡ་ཁོང་སྐད་ཆ་ཉུང་ཉུང་འདྲི། འདི་ན་བཞག་ཤོག་དང་འདྲ་ཡི་དུ་ཡོད། འདི་ན་ཕ་ཡུལ་དངོས་གནས་གལ་ཡོད་མ་རེད། ང་ཚོ་རྩེད་མོ་རྩེ་རྩེད་མོ་རྩེ་ཆོག་རེད། ཡ་ཁོང་གཉིས་འདྲ་རྩེད་མོ་ལས་སླ་བོ་རྩེ་ཡ་ཡོད་རེད་ཡ། རྩེད་མོ་མི་རྩེ་ད་ལོ་ཆེན་པོ་ཡིན་ཟེར་ཨ་འདྲ་རེད་ཟེར། ཡ་འདི་ནས་མ་ཅིག་འགྲོ། ཁོང་རྣམ་པ་གསུམ་ཚ་པོ་དང་དངོས་གནས་ད་སྒྱུ་རྩལ་མི་གསུམ་ད་ཚ་པོ་ཡ་ཨེ་གལ་ཡོད་མ་རེད་ད། ང་ཚོས་མདའ་ཡང་སྒང་ལ་བཞག་ཡོང་ཆུ་ཡིན། ཞི་མོ་ཨེ་དགོས། ཧྥུན་སི་ཨེ་དགོས། ཞི་མོ་ཟེར་གོ་གི་རེད་བ། ཞི་མོ་དགོས་ན་འདི་ན་གཅིག་འདུག་ད་སྐར་མ་གཅིག་ལ། ཡ་འདི་ན་ཡ་ཕེབས་དགོས་ད་གལ་ཡོད་མ་རེད། ཁོང་ཁྱེད་རེད་ཟེར། ཁོང་ཉིན། ཁོ་ཡིན་ཙང་། ཡ་ཡིན་ན། ཁོང་དེ་འདྲ་ཅན། 他是四川的呀，咋的？ ཁྱེད་དཀར་མཛེས་རེད། སྡེ་དགེ། ཨོ་ཁོང་སྡེ་དགེ་ནས་རེད་ཟེར། ཁོང་ཁམས་པ་སྡེ་དགེ་རེད་འདུག་བ། ལྷ་ས་ལས་ཀ་ག་རེ་བྱེད་ནི། 啊。 ལྷ་སར་ལས་ཀ་ག་རེ་བྱེད། 上那个火锅店的。 ཨོ་ཡ། མ་རེད། ལྷུག་ལྷུག་ཡིན་ད། སྐར་མ་གཅིག་སྐར་མ་གཅིག་ལ། གཞས་བཏང་ཤེས། གཞས་བཏང་ཤེས། 不会，不会。 བཏང་མི་ཤེས། ཞབས་བྲོ་རྒྱག་ཤེས། 不会。 ཡ། ཁོང་གཞས་བཏང་ཤེས། ཡ། དྲན་འགྲོ་ད། ཁྱེད་གཞས་བཏང་ཤེས། གནས་མིང་མི་ཤེས། གནས་མིང་མི་ཤེས། ཁོང་ཆབ་མདོ་ནས་རེད། ང་སྡེ་དགེ་ར་རེད། སྡེ་དགེ་ར་རེད། 甘孜州 སྡེ་དགེ县的。 དངོས་གནས་ཁྱེད་གཉིས་ཆ་རེད་བ། ངོས་དེ། ཨོ་ཡ། ཁོང་། ནག་ཆུ། ནག་ཆུ། ཡ། ཁོང་ནག་ཆུ་རེད་ཟེར། ཁོང་གླུ་ལེན་ཤེས་ཀྱི་ཡོད་ས་རེད། ཡང་འདི་ན་ཡ་ཕ་གི་སྐད་ཡོད་མ་རེད། ཡ། ཁོང་གི་གླུ་ལེན་ཤེས་ན་སྐར་མ་གཅིག་ལ་སྒུག་ནི་ཡ། སྐར་མ་གཅིག་ལ་གླུ་ལེན་ཤེས་ན་ང་ཚོ་ཞི་མོ་ཡ་ཡ། མ་རེད་མ་རེད། ཁོང་ཚོ་ཡ་ཅིག་ཅིག་ད། ཚང་མ་བཀག་འགྲོ་གི་འདུག་ཁོང་ཚོ་གི། ཡ། འདི་ནས་མ་ཅིག་འགྲོ་ད། ཡ། ཁོང་གཉིས་གཞས་བཏང་ཤེས་ཀྱི་རེད་ཟེར། གཞས་བཏང་ཤེས་ཀྱི་རེད་བ། ཡ། ཨོ་ལགས་སོ། ཁྱེད་གཞས་བཏང་ཤེས་རེད་བ། གཞས་བཏང་ཤེས། ཡ། ད་ངོ་མ་གཞས་པ་སླེབས་ཤག་ཨ། ངོ་མ་ཁྱེད་ཚོ་ངོ་ཤེས་ཀྱི་རེད་བ། 我是藏语，不是藏族的。 ངོ་ཤེས་ཀྱི་རེད། 我是个有，不是我是。 ཨ་ཙི། ཁོང་གི་ལབ་ད་ཐད་གཏོང་ནང་དེ་འདྲ་ཡི་གེ་མ་རྒྱག་མ་གཏོགས་ཁོང་ཚོ་ཕར་ལབ་འདུག་ད། 这不是那个吗？那个。 བོད་སྐད་མ་ལབ་ན་ཚང་མ་དེ་བོད་མ་རེད་ཟེར་ནས། 不是那个吗？那个。 ལབ་ཤེས་མ་རེད་བ། 喜马拉雅没事的，在哪里？那个哪是？ ཨོ་ཡ། དེ་ཚེ་ན་ཚ་ཚ་བེ་དང་འདི་ན་ཚ། གེ་ཁོང་སོང་ཆ་ལ་འདི་ནི་ཡ། ཡ་ཡ་ཡ། ཉེན་རྟོག་པ་དེ་མཐོང་ཡག་པོ་ཡོད་མ་རེད་ད། རྩེད་མོ་ལ་གན་ཟ་ཟ་ཅག་བདེ་འཇགས་གཙོ་ཆེ་བ་རེད་བ། དེ་གསུམ་ཐམ་པ་དེ་འདྲ་བྱས་ཚར་དེ་དེ་ནི་ཡག་པོ་འདྲ་མཐོང་མ། ཁོང་གླུ་ཡག་པོ་ལེན་ཤེས་ཟེར་ཡ། ཨོ་ཡ། ཚེ་རིང་། ཨོ་ཡ། ཡ། ད་སྐད་ཕ་ཀོ་ཀོ་མ་ལ། རེད་རེད། ཨོ་ཡ། ད་ཁ་པར་ནང་རྩེད་ལྟ་དགོས་ཤེས་ཚད། ཨོ་ཡ། ཅི་ཅུང་མ་རེད། དྲ་མེད་གཏོང་མི་ཤེས་འདྲ་ཡིན་ཟེར། ད་འདྲ་ཡིན་ཟེར་བ། ཡ། འདི་ན་ང་ཚོ་འདི་ན་ཡར་ཡར་འགྲོ་དགོས་མ་རེད་ལེ། རེད་རེད། ཡར་ཡར་སོང་ནས་དགའ་ས་འདུག་ཨ། ཨོ་ལེ། ད་རེ་རེ་བཞིན་དུ་གླུ་བ་གླུ་མ་ཐམས་ཅད་མར་དོན་ཡོང་གི་འདུག་ཁོང་རྣམ་པ་ཚོ་ཏོག་ཙམ་སྒུག་དང་། གནད་འགག་མི་འདུག་ད། ཡ། ཁོང་གླུ་བ་ཕ་ཡུལ་ག་ནས་རེད་ལ། ཕ་ཡུལ་ཆབ་མདོ། ཨོ་ལགས་སོ། ཨོ། ནམ་རྒྱུན་ལས་ཀ་ག་རེ་བྱེད་ནི། ནམ་རྒྱུན་དུ་ཅི་ཟེར། 外卖 འདྲ་རྒྱག་ཨ་ལ། 外卖 འདྲ་རྒྱག་འདུག་ལགས་སོ་ལགས་སོ། ཡ། དང་པོ་ཚིག་གཅིག་བཏང་ཤོག་ད། བླ་མེད་ཀྱི་འཚོ་བའི་ཁྲོད་ན་ཡོད། ཨོ་ཡ། ཁྱེད་ཆུ་ཡིན་སྒང་ལ་བཞག་ཡ་ཡོ། བཞག་དགོས། རེད། རེད་ཨེ་ལ། ལགས་སོ། ཡ། ཁོང་ཁ་པར་ཁོང་སྤྲོད་དགོས། ཨོ་ཡ། ཁ་པར་སྤྲད་ཚར་དུས་ཁོང་ཚིག་ལྟ་དགོས་རེད་བ། ཚིག་ལྟ་དགོས་རེད་ད། མགྱོགས་པོ་ཡིན་ད། མགྱོགས་པོ་ཡིན། ཁོང་སྒང་ལ་ཡར་བཞག་ཡིན། ཁོང་དེ་སྒང་ལ་ལྟ་ཆོག་རེད་ཟེར། ཁོང་ཁ་པར་ལྟ་ཆོག་རོ། ཡིག་ཚད་ཕ་ང་མེད། ཨོ་ཁྱེད། ཨོ་ཡིག་ཚད། ངས་སྐད་འཕྲིན་འོག་ཨོ་ཡ། དེ་ནི་ང་ཤོག་ཁོང་ཁ། ཨོ་ཡ། ཏོག་ཙམ་སྒུག་གི་འདུག་གནད་འགག་ཡོད་མ་རེད་བ། ཏོག་ཙམ་ཏོག་ཙམ་སྒུག་གི་འདུག་ཐད་གཏོང་ནང་ལ་སྐྱོན་བརྗོད་མང་པོ་བཟོས་ཚར་དུས་ཡང་ང་ཚོ་དེ་འདྲ་ད་ལྟ་ན་གཞོན་མང་པོ་འདུག་བ། ད་ཅིག་ཁོར་ཡུག་ཅན་གྱི་ཡང་ག་རེ་ཟེར་དགོས་རེད། ཚང་མ་བོད་སྐད་ལབ་མ་ཐུབ་མཁན་དེ་འདྲ་མང་པོ་འདུག་དེ་ཡང་དེ་ཚོ་ལ་མང་པོ་ལབ་ཡོད་ན་དེ་ནས་ཇེ་སྡུག་རེད་མ་གཏོགས་ཇེ་ཡག་ཡོང་གི་མི་འདུག་བ། ཨོ་ལེ། དེ་ཡིན་དུས་སྐྱོན་བརྗོད་དེ་མ་གནང་རོགས། བཀའ་དྲིན་ཆེ། དེ་འདྲའི་ལ་ལ་གི་སྐད་ཤེས་ཀྱི་མི་འདུག་ན་ག་ལེ་ག་ལེ་ཁོང་ཚོར་བསྟོད་བསྔགས་བཏང་ནས་ཡར་སློབ་སྦྱོང་བྱེད་དགོས་རེད་མ་གཏོགས་ཤེས་ཀྱི་མི་འདུག་ཟེར་ནས་དེ་ནས་དེ་འདྲའི་རྐྱང་རྐྱང་སྡུག་རུ་ངན་ཚད་བྱས་བསྡད་ན་ཁོང་ཚོ་གི་ཡང་དེ་བཙོག་པོ་འདྲ་འདུག་བ། རེད། ཨོ་ཡ། ཕན་གནོད་མ་གཏོགས་ཕན་མི་འདུག་ད་དངོས་གནས། དེ་ཡིན་དུས་ཚང་མ་དེ་འདྲའི་ཡི་གེ་འདྲ་མི་འདྲ་མ་རྒྱག་རོགས། བཀའ་དྲིན་ཆེ། ད་ལྟ་དེ་ཚོ་ཡིན་ན་ཁོང་རྣམ་པ་ཚོ་ལ་གཤིས་ཀ་ཡག་པོ་འདུག་བ། ཨོ་ལེ། ཨ་ནི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་ཡ་དོ་ཁུར་རེ་རེ་སླེབས། དེ་ནི་ཁོང་བཞག་ཡོད་རེད་བ། ཡ། ལམ་སང་ཡིན། ཚེ་དུ་བ་ལ་ལྟ་ཆོག་ཡ། ད་ཡི། ཏོག་ཙམ་སྒུག་ན་གནད་འགག་ཡོད་ས་མ་རེད། ཧོ་ཡ། ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་གྱིས་ལ་ཉི་མ་དེ་ཁྲི་100་སླེབས་འགྲོ་གི་འདུག་ཚང་མ་གི་རྡོག་རྩ་གཅིག་སྒྲིལ་བྱས་ནས་ཕྱི་ལོགས་ནས་སྲིད་འཛིན་རྣམ་གཉིས་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་དཀྱིལ་སླེབས་ནས་ཡང་ནང་ལོགས་ཅིག་ཕེབས། ཨ་ནི་ནང་ལོགས་ལ་ཕེབས་ཚར་རྗེས་དམར་པོ་ནོར་བདག་དེ་ཡང་འགྲིག་རྟགས་ཅིག་བཟོ་རོགས་གྱིས། བཀའ་དྲིན་ཆེ། ཨོ་ལེ། ད་ཉི་མ་ཁྲི་100་ལ་སླེབས་རན་ཤག་ཁོང་གི་མཚམས་ནས་གླུ་སྙན་པོ་ཅིག་འདོན་གི་འདུག་གཅིག་གཉིས་གསུམ། བླ་མེད་ཀྱི་འཚོ་བའི་ཁྲོད་ན་ཡོད། འཛད་མེད་ཀྱི་མྱི་ཁ་སྒོ་ཀྱང་ཡོད། སེམས་པ་དང་སེམས་པའི་བར་ལ་ཡོད། བརྩེ་དུང་གི་རི་མོ་ཡོད་པས། ངའི་ལག་པ་འདི་མ་གཏོང་། ང་ཁེར་རྐྱང་དུ་འགྲོ་བ་དྲག་གི་ཡོད། མི་ཚེ་འདི་མི་ལམ་ཐང་གཅིག་ཡོད། སྐྱིད་སྡུག་འདི་རི་མོ་འཁོར་ལོ་ཡོད། ཚེ་སྲོག་འདི་རླུང་གི་མར་མེ་ཡོད། ནམ་ཞིག་ལ་གཟིམ་འགྲོ་བསམ་ན་ཡོད། ངའི་ལག་པ་འདི་མ་གཏོང་། ང་ཁེར་རྐྱང་དུ་འགྲོ་བ་དྲག་གི་ཡོད། མི་ཚེ་འདི་རྒྱ་མཚོ་ཆེན་པོ་ཡོད། འགྲན་རྩོད་འདི་ལམ་ཕྲན་ཆུང་ཆུང་ཡོད། ཞབས་བཞག་གི་གོ་སྒྲིག་ཆུང་ཆུང་ཡོད། ནམ་ཞིག་ལ་གཟིམ་འགྲོ་བསམ་ན་ཡོད། ངའི་ལག་པ་འདི་མ་གཏོང་། ང་ཁེར་རྐྱང་དུ་འགྲོ་བ་དྲག་གི་ཡོད། བཀྲ་ཤིས་བདེ་ལེགས། ཨོ་ལགས་སོ་ལགས་སོ། ད་གཞས་གཞན་པའི་འདོན་ཤེས། གཞན་པའི་ཏིས་འདོན་ཤེས། ཨོ་ཡ། ཡ་འདོན་ཤེས་ན། ནམ་རྒྱུན་ད་འདི་ན་བསྡད་ཡོད་རེད་བ། ཁོམ་པ་ཡོད་སྒོར་མོ། སྒོར་མོ་ཁོམ་པ་ཡོད། ཨོ་ཁོམ་པ་ཡོད་ན་ཡང་གླུ་གཞས་སྒྱུ་རྩལ་དགའ་བཞིན་ཡོད། ཡང་གླུ་འདོན་མི་ཡོད་ན་ང་ཚོ་ལ་ག་དེ་བཟང་པོ་ཡོད་རེད་བ། འདི་སྒང་ནས་དེ་ཡག་པོ་བྱེད་ཆོག་རེད་བ། ཡོད། དེ་ནས་གླུ་གཞས་འགྲན་བསྡུར་སོགས་འདྲ་བོ་དེ་འདྲ་ནང་ལ་ཞུགས་ན་ཡག་པོ་ཡོད་རེད་བ། དེ་ཡིན་དུས་ཁྱེད་ཁོམ་པ་ཡོད་ན་དགའ་སྐྱིད་གླིང་ཧ་གོ་གི་རེད་བ། ཨོ་ལེ་ཕེབས་ཤོག་ད་དགོང་མོ་དུས་ཚོད་8་པ་ནས་འགོ་བརྩམ་གི་རེད། ཨོ་ཡ་ཏག་ཏག་ཡིན་རེད། ཡོད་ཡོད། ཨ་ནི་རྗེས་མ་མཇལ་ཡོང་ཨ། ཨོ་ཡ། སྐུ་ཚེ་རིང་། ཨོ་ཡ། ཨོ་ཡ། ཨོ་ཡ་སྐུ་ཚེ་རིང་ཨ། ཡ་ཚེ་རིང་། ཡ་སྐུ་ཚེ་རིང་། ད་དོ་དགོང་ཆར་པ་ཤུགས་ཆེན་པོ་བབས་གི་འདུག་ཕྱི་ལོགས་ལ། དེ་ཡིན་དུས་ང་ཚོ་དོ་དགོང་གི་ཐད་གཏོང་དེ་ཕལ་ཆེར་དེ་ཙམ་རེད་ཤག་ཨ་ནི་ཁྱེད་རྣམ་པ་ཚོ་དོ་ཁུར་སླེབས་མི་ཉན་འདུག་ན་དང་པོ་གཅིག་གཉིས་གསུམ་ཟེར་ཡོང་དུས་དོ་ཁུར་ཤུགས་ཆེན་པོ་ཅིག་སླེབས་ཡོད་དེ་ང་ཚོ་ཐད་གཏོང་དེ་སྒོ་རྒྱག་ཡོང་གི་ཡིན། ཡ། དམར་པོ་ནོར་བདག་ཅིག་འདུག་བ། དེ་ཡར་འགྲིག་ད་འདི་ན་ཐད་གཏོང་ནང་ཕྱི་ལོགས་ནས་སྲིད་འཛིན་རྣམ་གཉིས་ཚང་མ་དཀྱིལ་དུ་ཡོད་པོ་དམར་པོ་ཅིག་སླེབས་ཡར་ནང་ལོགས་ཕེབས་དེ་འདྲ་ཅིག་ད་ཏག་ཏག་འགྲིག་དེ་ཡོད་རེད། ནང་ལོགས་སྲིད་འཛིན་རྣམ་གཉིས་དམར་པོ་ནོར་བདག་དེ་ཡར་འགྲིག་རྟགས་ཅིག་བཟོ་རོགས་བྱེད། ཨ་ནི་སང་ཉིན་ང་ཚོ་དགའ་སྐྱིད་གླིང་གི་ཐང་ཆེན་ནས་མཇལ་ཡོང་ཟེར་གྱི་དེ་ཡིན། ང་ཚོ་གི་ཡང་ཅིག་ད་ཡུན་རིང་པོ་ཅིག་གྲ་སྒྲིག་བྱས་ཡོད་རེད་བ། དེ་ནས་གླུ་གཞས་ཀྱི་སྒྱུ་རྩལ་རེད། འདྲ་མི་འདྲ་དེ་ནས་འགྲན་བསྡུར་རེད། དེ་འདྲ་བྱེད་ཡ་ཡོད་རེད་བ། ཁྱེད་རྣམ་པ་ཚོ་གླུ་གཞས་སྒྱུ་རྩལ་དགའ་ཞེན་ཡོད་མཁན་ཚང་མ་སྒྱུ་རྩལ་ག་འདྲ་ཡིན་ན་ཆོག་རེད་བ། དེ་ཡིན་དུས་ཁྱེད་རྣམ་པ་ཚོ་ལ་སྒྱུ་རྩལ་ཡོད་ན་ང་ཚོ་ལ་ག་དེ་བཟང་པོ་ཡོད་རེད་བ། དེ་ཡིན་དུས་ཕེབས་ཤོག་ད་ཏག་ཏག་ཡིན། སང་ཉིན་ཆུ་ཚོད་8་པ་ལ་ག་མཇལ་ཡོང་། ཚང་མ་སྐུ་ཚེ་རིང་།